མ་བཏང་རོགས་གྱིས། ཚེ་ཐུང་ཐུང་རེད། འདི་གཅིག་རེད། གཉིས་པ་འདི་དུམ་ཚན་གཉིས་པ་འདི་ག་རེ་རེད་ཟེར་ན། ང་རང་ཚོ་ཚང་མ་ལོ་ཨ་ནི་ད་གྲོགས་པོ་ཕར་ཚུར་འཛོམས་ཡག་དང་ཕ་མ་སྤུན་མཆེད་གཤིབ་ཡག་དང་དེ་བཞིན་གྱི་སློབ་གྲོགས་ཕར་ཚུར་ཅིག་འདུ་འཛོམས་སྐབས་ཡིན་ནའི་རེད། ཅིག་གཅེས་སྤྲས་ཀྱི་བསམ་བློ་དེ་འཁྱེར་བཞིན་པ་བྱེད་རོགས་གྱིས། མི་ཚེ་གཅིག་མཉམ་དུ་ཤི་ཡག་དང་ཡང་ན་གཅིག་དུས་རྒྱུན་དུ་མཉམ་དུ་ཤི་ཡག་གི་དུས་སྐབས་དེ་ཇི་ལྟར་ཡོང་སྲིད་ཀྱི་མ་རེད། ཉིན་མོའི་སྐར་མ་ནང་བཞིན་ཐུང་ཐུང་རེད། དེ་དུམ་ཚན་གསུམ་པ་དེ་ག་རེ་རེད་ཟེར་ན། རྒྱུ་ནོར་ལོངས་སྤྱོད་ཟེར་ཡ་དེ་ཧ་ཅང་ཕྱུག་པོ་ཞེ་དྲག་ལས་དགོས་མ་རེད་ལ་ཧ་ཅང་སྐྱོ་པོ་ཞེ་དྲག་ལས་དགོས་མ་རེད། ད་སོ་སོ་ལ་དཔག་པའི་ཅིག་ཟ་ཡ་བཏུང་ཡ་ཅིག་དང་དེ་བསྡད་ས་བྱུང་ན་འགྲིག་གི་རེད། ཞེ་དྲག་པའི་བསམ་བློ་རྒྱ་ཆེན་པོ་ཞེ་དྲག་དང་དགོང་དག་ཅིག་གཉིད་མ་ཁུག་ཡ་འདྲ་ཞེ་དྲག་འབུ་ཚ་དོག་པོ་ཞེ་དྲག་བྱེད་དགོས་མ་རེད། བྱས་ཙང་སེར་སྣ་ཟེར་ཡ་དེ་རང་གི་རྒྱུ་ནོར་ལོངས་སྤྱོད་ལས་ཆེན་པོ་ཞེ་དྲག་མ་བྱེད་ལ། གཞན་གྱི་རྒྱུ་ནོར་ལོངས་སྤྱོད་ལས་ཨ་ནི་འབྱོར་སྐྱེད་དང་དེ་ལ་ཡང་སེར་སྣ་ཞེ་དྲག་མ་བྱེད། ད་གང་ལྟར་ཡོད་པ་དེ་ཕར་བཏང་། ཨ་ནི་མེད་ནའི་ལས་ཅིག་ཡོད་རོགས་བྱེད་ན་ཨ་ཙང་དེ་འདྲས་ཀྱི་བསམ་བློ་འབུ་ཚ་དོག་པོ་དང་། ད་ཆགས་ཞེན་ཆེན་པོ་ཞེ་དྲག་མ་བྱེད་རོགས་གྱིས། གང་ལྟར་ད་ལྟའི་གནས་སྐབས་འདི་ལ་ཡང་གཅེས་སྤྲས་དང་འདི་ལ་ཡང་ཆོག་ཤེས་ཀྱི་བསམ་བློའི་ཐོག་ནས་བསྡད་བཞིན་པ་བྱས་ན་སྐྱིད་པོ་དང་ད་གང་ལྟར་སྐྱིད་ཤང་ཞེ་པོ་ཅིག་རེད་ཤག་དུམ་ཚན་བཞི་པ་དེ་ཡིན་པ་ཡིན་ན། ད་ཐོབ་གོ་ས་དང་གཅིག་མི་ཁ་ཤས་ད་ང་རང་ནས་གཙོ་བོར་བྱས་པའི་ད་གཞོན་སྐྱེས་མང་པོ་ཅིག་ཇི་ལྟར་ཡིན་སྲིད་ཀྱི་རེད། ད་གཞོན་སྐྱེས་ཡིན་ནའི་འདྲ་ཅིག་ལོ་ཡར་དེ་སླེབས་པའི་དེ་ཅིག་དར་མ་40་50་ལེན་རྒྱུ་དེ་འདྲ་ཡིན་ནའི་འདྲ། ད་ང་རང་ནང་བཞིན་ཅིག་ཡང་ལོ་30་ཡར་མ་སླེབས་པ་དང་20་ནས་ཡར་བྲོས་ཚར་རྒྱུ་དེ་འདྲའི་གི་གཞོན་སྐྱེས་ཡིན་ནའི་འདྲ། མང་པོ་ཅིག་བི་གས་ཅིག་སྐད་གྲགས་ཆེན་པོ་ཅིག་དང་ཅིག་གྲགས་ཅན་གྱི་མི་སྣ་ཞེ་པོ་ཅིག་ཆགས་རོགས་ཨ་སང་དེ་འདྲའི་ཡང་བསམ་བློ་མང་པོ་ཅིག་འཁོར་གྱི་འདུག་ག་ད་དེ་འདྲའི་བྱེད་དུས་ཙམ་པ་ད་དེ་བི་གས་སེམས་ལ་དྲན་པ་ནང་བཞིན་གྱི་གནད་ལ་འཕིར་པོ་ཞེ་དྲག་མ་བྱུང་དུས་ཙམ་པ་ནི་དཀའ་ངལ་དང་གནོན་ཤུགས་དང་སེམས་ཁྲལ་དང་གཉའ་གནོན་ཆེན་པོ་ཞེ་དྲག་ཡོང་གི་འདུག་ག་དེ་ཡིན་དུས་ཙམ་པ་སུ་ཡིན་ནའི་འདྲ་གོ་ས་ཟེར་ཡ་དེ་མར་ལྷུང་ཡག་གི་དུས་ཚོད་ཅིག་ཡོད་རེད། ཆ་ཚང་ལོ་ནི་མར་ཞིབ་ཡག་གི་དུས་ཚོད་ཅིག་ཡོད་རེད། ཁྱེད་རང་དཔོན་པོ་མཐོ་པོ་ག་ཚད་ཆགས་ནའི་ལས་ཁྱེད་རང་ཕྱུག་བདག་ཆེན་པོ་དང་ཁྱེད་རང་སྐད་གྲགས་ཅན་མི་སྣ་ག་ཚད་ཆགས་ནའི་ལས་མཐའ་མ་དེ་མར་སྐད་གྲགས་ཉམས་ཡག་གི་དུས་ཚོད་ཅིག་ཡོད་རེད། བྱས་ཙང་དེ་འདྲའི་གི་བསམ་བློ་འབུ་ཚ་དོག་པ་ཞེ་དྲག་མ་བྱེད་རོགས་གྱིས། གང་ལྟར་ཁྱེད་རང་ད་ལྟའི་གི་གནས་སྐབས་འདི་ལ་ཡ་ཆོག་ཤེས་དང་ད་ལྟའི་གནས་སྐབས་འདི་ལ་ཡ་རང་ཉིད་ལ་ཡ་གཅེས་སྤྲས་དང་དགའ་ཡག་གི་བསམ་བློ་དེ་ཨ་ནི་སླེབས་བཞིན་པ་ཡིན་ན་ཁྱེད་རང་འཛམ་གླིང་འདིའི་སྒང་ལ་ཡ་ཆེས་སྤྲོ་སྣང་ཚ་ཤོས་ཀྱི་མི་དེ་100%་ཆགས་འགྲོ་གི་རེད། ད་གང་ལྟར་ཅིག་སོ་སོ་ལ་ཡ་ག་འདྲ་ཟེར་བ་རེད། ད་སེམས་གསོ་བཟོ་ཞིག་རེད། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། ད་དེ་སེམས་གསོ་མ་རེད་ཤག་ལ། དེ་དངོས་གནས་ཁྱེད་རང་གིས་ད་མི་ཚེ་སྙིང་པོ་སྐོར་རྟོགས་རྟོགས་པ་འདྲ་བྱས་ཤག་ག་འདྲ་ཟེར་རེད་དེ། ད་འཇིག་རྟེན་མི་རྟག་པ་ཡིན་སོང་རེད་ར། ད་དུམ་ཚང་བཞིར་བཟོ་ཞིག་རེད། འོ་དེ་ད་དེ་འདྲ་ཞིག་རེད། ང་ཚོ་འཚོ་བ་སྐྱིད་པོ་ཡོད་ན་དེ་གཅེས་འཛིན་བྱས། སྐྱིད་པོ་དེ་ལས་ལམ་རྦད་དེ་ཁོ་ར་སྐྱིད་པོ་ཅིག་ཡོང་མ་རེད་ལ། རང་གི་སྡུག་བསྔལ་དེ་ལས་ད་གནས་སྐབས་ཙམ་གྱི་སྡུག་བསྔལ་ཅིག་རེད། རང་ལས་སྐྱིད་པའི་ཉིན་མོ་ཞིག་དགོས་རེད། ད་གཙོ་བོ་དེ་ད་ཆོས་ཀྱི་ནང་དོན་ནང་བཞིན་འཇིག་རྟེན་འདི་ནི་མི་རྟག་པ་ཅིག་ཡིན། བྱས་ཙང་ང་ཚོས་ཡོད་པའི་ད་འཚོ་བ་དེ་ལ་གཅེས་སྤྲས་བྱས། ཆོས་ནང་དེ་ཞེ་དྲག་མང་པོ་ཞེ་དྲག་ངས་བཤད་ཤེས་མ་རེད། དེ་ནང་ལོགས་ད་མི་རྟག་པ་ཟེར་ཡ་རེད། དེ་འདྲའི་ཁ་ཤས་ཡང་ཆོས་ཀྱི་ནང་ལོགས་ཚུར་སྐད་ཆ་ཁུར་ཡོང་རྒྱུ་རེད་མ་རེད། རེད་རེད་རེད། དེ་འདྲའི་ཡང་ངས་གསལ་པོ་ཞེ་དྲག་བཤད་ཤེས་མེད། ལགས་སོ། ད་དེ་འདྲའི་སུ་ཞིག་ཡག་པོ་ཞེ་པོ་ཅིག་བྲིས་གནང་ཤག་ཞུ་དུ་ན་ཁྱེད་རང་གི་རྩོམ་རྒྱུན་སྐྱོང་བྱེད་རོགས་གནང་། ད་ལོ་ཁྱེད་རང་གི་རྩོམ་སྙན་པོ་འདྲ་ཡོད་ན་ང་ཚོ་འདི་བོད་སྐད་ཡིག་རོགས་སྐྱོར་ས་ཚོགས་པ་ཞིག་འདུག་ག་ཚོགས་པ་འདིའི་ནང་ལོགས་ལ་འདི་རྦད་དེ་བོད་ཡིག་གི་རིག་གནས་ལ་དགའ་ཞེན་བྱེད་མཁན་གྱི་ཚོགས་པ་འདྲ་རེད་པ། ཁྱེད་རང་ཡིན་གཅིག་མིན་གཅིག་ཚོགས་པ་འདིའི་ནང་ལོགས་ལ་སྐུ་མཁྱེན་མཚམས་མཚམས་བརྙན་ཐུང་འདི་གས་རྩོམ་དང་འདི་གས་མཉམ་སྤྱོད་བྱེད་རོགས་གནང་། ཡོ་ཡོ་ཡོ། ལགས་སེ། ད་ཁྱེད་རང་གི་འདྲ་རྟོགས་པ་དང་འདྲ་ཆེན་པོ་རྒྱུག་འདུག་ཁྱེད་རང་ལོ་ག་ཚོད་ཟེར་ན་ས་དགུང་ལོ། ད་བུ་མོ་དེ་འདྲ་ལ། དངོས་གནས་ངས་བྲིས་མེད་ད་ག་ནས་བྲིས་འདུག་ང་རྦད་དེ་ཅིག་གི་ག་རེ་ཟ་ཤོག་པ་ཅེ་འགྲོ་ཅེ་འགྲོ་ཅིག་གི་ཡང་དེ་ནས་ཚུགས། ད་རེས་ཁྱེད་རང་ལོ་ལོ་དེ་ཚ་པོ་རེད་ཞུ་བས། ལོ་མི་ཤེས་མི་རེད་ཞུ་དོ། དེ་ག་རོ་རེད། མི་ཆ་ཚང་ལོ་ག་འདྲ་ལོ་གཅིག་ན་ནི་འགྲོ་གོ་རེད། རེད། རེད་བ། ཁོ་རང་ངོ་ཚ་མིན་པ་འདུག་རེད་ཤག་ཡག་པོ་འདུག་ཡག་པོ་འདུག་ཐུགས་རྗེ་གནང་ཐུགས་རྗེ་གནང་། དངོས་གནས་ཁྱེད་རང་གིས་འདི་ང་ཚོའི་ཐད་གཏོང་ནང་འདུག་མཉམ་སྤྱོད་བྱས་པ་ཐུགས་རྗེ་གནང་། ཡག་བྱུང་ཨ། ཁྱེད་རང་ང་ལ་གོ་སྐབས་དེ་འདྲའི་གནང་པ། ལྷག་པར་དུ་ཁྱེད་རང་གིས་རང་རིགས་ཀྱི་རིག་གནས་ལ་ཡ་དགའ་ཞེན་དང་ག་རེ་ཟ་བརྩི་འཇོག་གནང་ཡ་དེ་དངོས་གནས་ད་དགའ་འོས་པ་ཅིག་རེད་ཤག་ལགས་སེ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 ། ཁྱེད་རང་ལས་ང་ཚོའི་དབྱིན་ཇི་ཚོགས་པའི་ནང་ལོགས་ཡོད་རེད་བ། ཡོད་ལ། དེ་རིང་སྦྱངས་པས་ལ། གུས་པ་ཏིས་ནས་ སྦྱང་གི་ཡིན་ལགས། ལགས་སོ་ལགས་སོ། བྱས་ཙང་དེ་རིང་ང་རང་སོ་སོ་ལ་གུ་ཡངས་ཆེ་པོ་ཞིག་བྱས་སོང་དགོང་མོ་ཚོ། ཡོ། 你说的藏语群是哪个群？ སྐད་ཡིག་རོགས་སྐྱོར་ཟེར་ཚོགས་པ་ཅིག་ཡོད་རེད། དེའི་ནང་ལོགས་ལ་བོད་སྐད་ཐོག་ནས་དེ་འདྲའི་ཐོག་ནས་མཉམ་སྤྱོད་དང་འདྲ་ཅིག་ཡོད་རེད། བོད་ཡིག་གི་འདྲ་ནང་དོན་འདི་ག་ད་མདོ་ཟླ་ཤེལ་དཔེ་ཚོགས་ཟེར་ཅིག་ཡོད་རེད། ཨོ་ཁྱེད་རང་ཟླ་ཤེལ་དཔེ་ཚོགས་ནང་ཡོད་པས། ཟླ་ཤེལ་དཔེ་ཚོགས་དེ་མེད་གི་ལགས། ཟླ་ཤེལ་དཔེ་ཚོགས་ཟེར་ན་འདིར་ད་ལ་ང་ད་རེས་སྤྱི་ཟླ་6་པའི་ཚེས་པ་10་ནས་བྱས། ང་ཡ་དཔེ་དེབ་ཚོགས་པ་ཨང་དང་པོ་དེ། ང་ཚོ་དེའི་རྗེས་ལ་ག་རེ་ཟེར་ན་ཟླ་བ་གཅིག་ལ་བོད་སློབ་དེབ་ཐེངས་མ་གཅིག་གཅིག་གཅིག་བོད་སློབ་དེབ་གཅིག་ཀློག་ཡག་གི་ཚོགས་པ་འདྲ་བཟོས་རེད། ཁྱེད་རང་ཡིན་གཅིག་མིན་གཅིག་ཚོགས་པ་དེའི་ནང་འཛུལ་གནང་ཤོག་ཨ། ཡོ་ཡོ་ཡོ་ཡོ། ད་རེས་ཟླ་བ་འདི་ནང་སློབ་དེབ་ཀློག་ཡག་དང་གཏན་འཁེལ་བྱས་ཚར་བ་རེད་ང་ཚོས། མི་རོ་རྩེ་སྒྲུང་ཟེར་ཡག་གི་བོད་སློབ་དེབ་ཞིག་ཀློག་ཡག་རེད། ཡོ་ཡོ་ཡོ་ཡོ། ངས་ཚོགས་པ་དེའི་ནང་ལོགས་ལ་བསྐུར་བཞག་ཡོད། ང་ཚོ་ད་ཟླ་བ་6་པའི་ཚེས་པ་10་ནས་བྱས་འགོ་བཙུགས་དགོས་རེད་པ་དཔེ་དེབ་ཀློག་ཡག་དེ། ཨ་ནི་ཟླ་བ་7་པའི་ཚེས་པ་10་ལ་ང་ཚོ་ཆ་ཚང་ལོ་དཔེ་དེབ་འདི་ཀློག་པའི་མྱོང་ཚོར་དང་དེ་གའི་ཆ་ཚང་ཐད་གཏོང་ཐོག་ནས་མཉམ་སྤྱོད་བྱེད་ཡག་རེད། ཡོ་ཡོ་ཡོ། ཡོ་ཡོ་དེ་འདྲ། ཡོ་ཡོ། ལགས་སེ། ལགས་སེ། ཁྱེད་རང་ཁྱེད་གསུང་ཡག་ཡོད་པས། ང་དུས་དེ་ནི་ཁྱེད་རང་གཉིས་སྐད་ཆ་གོ་དཀའ་བ་དེ་ཁྱེད་གཉིས་དཔེ་སྐད་ཆ་ཡག་པོ་ཞེ་དྲག་བཤད་ཀྱི་འདུག་ད་ང་མ་ཅིག་བབ་ཁྱེད་གཉིས་མུ་མཐུད་ཤོད་ཨ། ཡ་ཡ་ཡ། ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་གནང་། མཚམས་མཚམས་ཡོང་གི་ཡིན། ལགས་སེ་ལགས་སེ། ཐུགས་རྗེ་གནང་ཐུགས་རྗེ་གནང་། ཡོ་ཡོ། ཚོགས་པ་འདི་ནང་འདྲ་འཛུལ་རེད། ཚོགས་པ་འདི་ང་关注བྱས་གཡུག་བཞག་བཞག་བསྡད་ཡོད་རེད། གཡུག་བཞག་བཞག་བསྡད། ཨ་ནེ་སྒྲོན་ལགས། རྒན་ལགས་དེ་སྐད་སྙན་པ་ལ། སྐད་སྙན་པོ་ཞིག་འདུག་བྱས་ཙང་རྒན་ལགས་སྐད་ཆ་ལས་འཇམ་པོ་གོ་ཤེས་ཀྱི། ད་ཆ་ཨ་ནི་ནི་12དང་10ཙམ་ཞིག་དེ་ང་གྲོངས་ན་ཆ། ཨོ་ཁེ་ཨོ་ཁེ། ཧོ་ཡ་ཧོ་ཡ། གཞན་པ་དེ་ཚེ་ཉལ་ཡང་རྒྱ་མང་ཆེ་ཡ་ཛ་ཛ་ཆ། ང་ཚོ་སང་ཉིན་ཆུ་ཚོད་8་པ་སློབ་ཚན་ཡོད་པ། ང་ཞེ་དྲག་བཤད་ནུས་མི་འདུག་འོ་རེད་འོ་རེད་འོ་རེད། སྟབས་བདེ་ལ་ཡོད་མ་རེད། ཚོགས་པ་ག་རེ་ནང་འཛུལ་རེད་ཟེར། ཚོགས་པ་ཟླ་ཤེལ་དཔེ་ཚོགས་ཚོགས་པའི་མདུན་ན་མིང་ཡོད་རེད། ཨིན་ཇིའི་ཚོགས་པ་དེ་གའི་ཆ་ཚང་ཆ་རེད། ནང་དོན་མཉམ་སྤྱོད་བྱས་དེ་གའི་ཆ་ཚང་ཉི་མ་རེ་རེ་ཐེངས་མ་གཅིག་གཅིག་ནང་དོན་དེ་གའི་ཆ་རེད། ཨིན་ཇིའི་ཚོགས་པ་ག་རེ་ནང་འཛུལ་ནའི་ལས་ཆ་ཁྱད་ཡོད་མ་རེད། ག་རེ་ནང་ལོགས་མི་ཉུང་ངུ་འདུག་ཨ་ནི་ཁྱེད་རང་ཚོགས་པ་དེ་ནང་འཛུལ་ན་ད། ཛ་མ་ཅག་ཞུན་ཚོགས་པའི་ནང་འཛུལ་ན་ད། 关注我བྱས་རང་བསྡད་ཡོད་རེད། ད་ངའི་头像བསྡད་ཡོད་ན་བསྡད་ཡོད་ན་བསྡད་ཡོད་རེད། ཨ་ནེ་སྒྲོན། སང་ཉིན་རྫོགས་པ་ཡོད་པས། གཞན་ང་ཚོ་སློབ་ཚན་རྫོགས་པ་རེད་ཨ་ཅག་ད་ལྟ་小学期ཟེར་ཞིག་འདུག་གཟའ་འཁོར་གཉིས་ཙམ་ཞིག་འདུག་འོ་དེ་སང་ཉིན动员大会ཟེར་ཞིག་འདུག་ད་ལྟ་སློབ་སྦྱོང་དཀའ་ལས་ཁག་ལོས་འདུག་ད་ལྟ་ཨོ་ཟེར། ད་ལྟ་ལོ་རིམ་དང་པོ་ཡིན་པ་ང་ད་ལྟའི་ཆེད་ལས་དེ་དཀའ་ལས་ཁག་པོ་འདྲ་མི་འདུག་ང་རས་བྱས་ན། ཡག་པོ་ཞིག་བྱུང་རེད། བསམ་ན་དཀའ་ལས་ཁག་པོ་ཞེ་པོ་ཅིག་བྱས་ནས་ལས་དངོས་གནས་སློབ་གྲྭ་དང་འདྲ་མ་ཐོན་པ་བྱས་དཀའ་ལས་ཞེ་པོ་ཅིག་འདུག་ཨ། རེད་ཨ་ཅག་ང་ཚོ་ལོ་རིམ་གཉིས་པ་སླེབས་ད་རྐང་འཛིན་དང་ཞ་ར་སྦྱང་རེད་ས། ཨ་ལས། ཝའོ། ང་ཆེད་ལས་ག་རེ་རེད། སྟབས་བདེ་པོ་བས། ངའི་ཆེད་ལས་བུ་ཆུང་ང་སྦྱང་ཡ་རེད་ཞེ་ཆེན། ཨ་ལས་བྱས་ཙང་ཨོ་ཨ་ཁྱོད་ཚོ་དངོས་གནས་ཨེ་འདྲ་སྦྱང་ནི། ཝའོ། ད་དུང་ཨེ་འདྲ手工གི་རེད་པ་ལག་ཤེས། རེད། དོན་དེ་རི་མོའི་སློབ་ཚན་དེ་ད་手工ཆེ་ཙམ་ཞིག་འདུག་ཨ་ཅག་ད་ནས་ལས་ཚ་གི་ང་མྱོང་ཚོར་དེ། ཡག་པོ་འདུག་རང་གཤིས་ཀ་ལ་ཨེ་འདྲ་ལེན་མདོག་ཁ་པོ་འདུག་ང་ཡང་ལག་པ་དང་འདྲ་བའི་ལྐུགས་པ་ལྐུགས་པ་ཡིན། ང་འདྲ་བཅས་བཟོ་ཤེས་མེད། དྲང་པོ་བཤད་ཨ་ཅག་ང་ལས་འདི་ཡིན་ད། ད་ལྟ་ལས་སྦྱང་བྱས་ང་ལས་ཤེས་ཐུབ་ཀྱི། དེ་ཅག་རོགས་པ་སྐྱེ་ག་སུ་འདི་ཡིན་ནའི་ལས་འདི་ཤུ་གུ་འདི་བཟོ་ཤེས་ཀྱི་ད་ང་། ཨ་ཡག་པོ་འདུག་ང་འདི་ལྐུགས་པ་ལྐུགས་པ་ཡིན། ཨ་ཅག་རང་སང་ཉིན། རང་ཤོད་ཤིག་ཨ་ཅག་རང་ཞིབ་འཇུག་སློབ་མ་བྱས་བྱས་ད་ལེགས་ཤ་རག་མི་འདུག་ཨེ། ད་ད་ལྟ་སློབ་ཚན་དང་དེ་གའི་ཆ་ཚང་ལོ་མཇུག་སྒྲིལ་རེད། ཕྱི་ཟླ་5་པ་ནས་བྱས། ཨ་ལེ། ད་རྩོམ་བྲིས་ཡ་རེད། ཨ་ཅག་རང་ད་ལོ་ནམ་རྒྱུན་ཐད་གཏོང་བྱེད་དུས་མང་ཆེ་ཆུ་ཚོད་10་པ་11་ཙམ་བྱས། ཨ་ཅག་རང་ཞོགས་ཀའི་སློབ་ཚན་བྱས་མེད་པ། ཨོ་ཨོ། ང་ཞོགས་ཀའི་སློབ་ཚན་བྱས་མེད། ང་ཞོགས་ཀའི་སློབ་ཚན་མེད་མེད་ད་ང་སློབ་ཚན་འགོར་ཚར་བ་རེད། ཡག་པོ་བྱུང་བ་ཨ་ཅག་རེད། དེ་ག་ད་དུང་དགོང་དག་དང་འདི་ཐད་གཏོང་བྱས་ན་མི་ལས་མང་འདུག་ཨ། ང་རང་སོ་སོ་ལས་སྐད་ཆ་ག་རེ་བཤད་ནས་དགོང་དག་བཤད་བསྡད་འདུག་ཉི་མའི་ཁོངས་ལ་སྐད་ཆ་བསམ་ན་གཏིང་ཟབ་པོ་འདྲ་བཤད་ན་ལན་པོ་ཞེ་དྲག་མེད་པས་ན། འོ་རེད་ཨ་ཅག་ད་ད་ནི་ལོ་རིམ་དང་པོ་སང་ཉིན་སྐྱིད་པོ་ཡོད་རེད། སློབ་གྲྭ་ཆེན་མོའི་ལོ་ཟླ་འདྲ་ལོ་རེ་འཚོ་བ་དེ་ད་དུང་ལོངས་སྤྱོད་བྱེད་ཡ་ལོ་3་ཙམ་བསྡད་ཡོད་རེད། རེད་ཨ་ཅག་ང་ཚོའི་སློབ་གྲྭ་བོད་རིགས་ཨོ་སི་འདུག་ཨ་ཅག་ཨའོ་ཨ་ནི་ད་ལོག་ཐེངས་རེད། ཁ་ཤས་ལ་སྙིང་རྗེ་བོད་རིགས་ཅིག་མེད་ཅིག་ཡུལ་སྐྱོ་བོ་ཡོད་པ་རྒྱ་ནག་ལུང་པ་ཐེངས་མ་དང་པོ་སླེབས། བོད་རིགས་ལས་མེད་ཅིག་འོ་རེད། ལུང་པ་ཁ་ཤས་ལ་བོད་རིགས་ཉུང་ཉུང་འདུག་ཨ། ང་ཚོའི་དེ་ང་ཧྲན་ཤིང་ཙང་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཚོགས་པ་ཁོ་རའི་ནང་ལོགས་ལ་མི་200་ཙམ་ཞིག་འདུག་ཨ་ཅག་ཨ་ལས། རེད། ང་ཚོ་གཟའ་པ་སངས་འོ་དུ་དགོང་དག་སྒོ་ཕྱེ་རག་པ་འགྲོ་གི་རེད། ཝ། ཁྱེད་ཚོ་དེ་ག་འདྲ་ལོག་རེད། 氛围ལོག་རེད། དེ་ཡག་པོ་རེད་ཞུ་འདུག་ཁ་ཤས་ཡང་སློབ་གྲྭ་ཁ་ཤས་བོད་རིགས་མང་པོ་ཡིན་ནའི་བོད་རིགས་ཕར་ཚུར་སྐད་ཆ་མ་བཤད་བྱས་སྒོ་ཕྱེ་དང་འདྲ་འཁྲབ་ཡག་གི་བྱེད་སྒོ་ལས་ཞེ་དྲག་ཡོད་མ་རེད་པ། ཨ་འདི་རེད་ཨ་ཅག་ང་ཚོའི་དེ་གང་ཅོ་ཅོ་དང་ཨ་ཅག་ཡི་ཤོག་ཟེར་རེད། ད་ཡོང་གི་མིན་པས། སྒོར་གཞས་འཁྲབ་པ་ཡོང་གི་མིན་པས་ཟེར་རེད་ཨ་ཅག་ཡི། ཨོ་ཨ་ཡག་པོ་རེད་ཤག་རེད་ཤག་ཨ་ཅག 学前教育什么都要学，大二那会儿就选修课相对轻松啊。ཡིན་གྱི་རེད་ཡིན་གྱི་རེད། ཨ་ནི་ཨ་ཅག་ཁྱོད་ཚོ་འདུག་ཨ་ཅག་ཁྱོད་ཚོ་ཞིབ་འཇུག་སློབ་མ་ལུས་རྩལ་སློབ་ཚན་ཡོད་རེད། ལུས་རྩལ་སློབ་ཚན་ཨེ། ལུས་རྩལ་སློབ་ཚན་མི་འདུག་གོ། ང་ལས་དང་པོ་འདྲ་བསམ་གྱི་ད་ང་ཚོ་ལུས་རྩལ་སློབ་ཚན་ཡོད་ན་མེད་ན་བསམ་གྱི། ལུས་རྩལ་སློབ་ཚན་མི་འདུག་ད་ཆེད་ལས་ཀྱི་སློབ་ཚན་དེ་གས་རྐྱང་རེད་ཤག་ཆེད་ལས་སློབ་ཚན་བསྡོམས་པས་བདུན་རེ་ཆོག་རེད། དེ་གས་ཚོ་ཨ་འདའ་ཤག་ཨ་ལེ། རྒྱུན་ཤོག་ལས་ཨ་ཅག་ཞེ་དྲག་མི་འདུག་ཨ་མི་ཡག་པོ་བྱུང་འདྲ་འདྲ། ཤིན་ཏུ་སུ་ཐོས་པ་སུ་གཏོང་ངོ་ན། རེད་དོ། ད་དུང་མཚམས་མཚམས་ང་ཚོའི་སློབ་གྲྭ་ཆེན་མོའི་ནང་ལོགས་ནས་སློབ་ཚན་ཁ་ཤས་ཤིག་དངོས་གནས་དུས་ཚོད་འཕྲོ་བརླག་བཏང་ཡག་རང་རེད་ཤག་ད་འདྲས། ཁ་ཤས་ཤིག་དངོས་གནས་རེད་ཤག་ཁ་ཤས་དངོས་གནས་སོ་སོའི་སྤྱི་ཚོགས་རྗེས་མ་ལས་ཀའི་ཐོག་ལ་ཡིན་ནའི་འདྲ་སོ་སོའི་བསམ་བློའི་འཁྱེར་སོ་ནས་དོ་འདི་དོ་ཕན་ཐོགས་དོ། ད་སློབ་ཚན་ཁ་ཤས་དངོས་གནས་ཁོ་ར་དུས་ཚོད་འཕྲོ་བརླག་བཏང་ཡག་རང་རེད་ཤག་རེད་ཤག་ཨ་ཅག་ཀུན་ཁ་ཁུ་སུན་ཏེ། ཨོ་ཨོ། ཆུ་ཚོད་བསྡོམས་པས་ག་ཚོད་རེད། གསུམ་བཞི་ཙམ་རེད་པས། ང་ཚོ་ཞིབ་འཇུག་སློབ་མཁན་ནི་ཆུ་ཚོད་4། ཆུ་ཚོད་4་ཨ་ཅག་ཨ་ནི། ཆུ་ཚོད་2་ཙམ་ཡིན་གྱི་རེད། བོད་ཁང་རེད་པ། ཨོ་ཆུ་ཚོད་2་ཙམ་རེད་ཤག་ཨ་ནི་ཉིན་ནས་ལས་ཞེ་དྲག་མེད་བྱས་ལས་མེད་མགྱོགས་སུ་ཞིག་འདུག་སློབ་ཚན་དེ། ནི་རེད། 专业管理类的，姐姐你身高有多少？ 167། ཨ་ཅག་དོ་ཚད་འདུག་ང་ཕ་དུས་དེ་170་ཟིན་ནས་འབྱོར་ད་རུང་དོ། ཡག་ཤོས་ཀྱི་ཨ་ཅག་རང་དུག་ལོག་གོན་དུས་སྟབས་བདེ་པོ་ཅིག་རེད། 对，但是我下半身比较胖，ང་རྐང་པ་མགྱོགས་ཡོད་མ་རེད། གདོང་སྐམ་པོ་ཅིག་མེད་པས། གདོང་རྦད་དེ་ཁོ་ཚོས་གདོང་བལྟས་པ་དང་ང་རྐང་པ་མགྱོགས་མཐོང་འགྲོ་གི། ཡིན་ནའི་ངས་གདོང་སྐམ་པོ་བྱས་གཟུགས་པོ་རྒྱགས་པ་དེ་རེད། ཨ་ཅག་རང་梨形མིན་འགྲོ། 对对对，我是梨形。 ང་ལས་ཡིན་ཨ་ཅག་ང་གང་དེ་སྐམ་པོ་བྱས་ང་འོག་ལ་ཕར་ཁོག་དེ་ཕྱོགས་དེ་ལེགས་བཤད་ཡོད་ཆེ་ཡོད། ཨོ་འདྲ། བོད་རིགས་བུ་མོ་ད་དུང་མང་ཆེ་ཆ་ཚང་ལ་སྐེད་པ་ཕྲ་པོ་ཞེ་དྲག་མི་འདུག་མི་འདུག་ཨ། རྒྱ་མོ་དང་བྱས་ན། རེད་ཤག་ཡིན་ནའི་ཨ་ཅག་ང་སྐམ་གྱི་སྐམ་གྱི་འདི་གཏོང་ཉེན་ཡོད་ད་རྦད་དེ་ཕི་ཀྲོ་ཀྲོ་ཞིག་ཡོང་དེ་ཡོད་རེད། ཨོ་ཡིན་རེད། ཡིན་ནའི་ལས། གང་ཅི་བོད་རིགས་བུ་མོ་ཆ་ཚང་ལ་སྐེད་པ་ཏིག་ཙི་རྒྱ་མོ་དང་བྱས་ན་སྦོམ་པོ་ཡོད་པའི་སྣང་བ་རེད་ཤག་འོ་ཧྲ་རྒྱ་མོ་ཁ་ཤས་སྐམ་པོ་ཞེ་ན་འདུག་ཡོ་ཨན་ད་ཡིན་ད་ཨ་ཅག་ཡོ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 ། 下次ང་ཡང་འགྲོ་བ་པར་སྐད་འདི་བཤད་ཉིད་དུ་ནས་ཡང་བཙག་ཤོག་ཨ། ང་གཉིས་སྐད་བཤད་རེད། ཨོ་ཁེ། ངའི་གཞུག་གུ་དུས་ཚོད་ཡོད་ད་ཨ་ཅག་དམ་དུ་སྐད་བཤད་ཡོང་གོ་ཨ། ཡོ་ཡོ་ཡོ་ཡོ། ཡོ། པའི་པའི། གཉིད་སྐྱིད་པ་ཅག་ཡོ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 ། ཨ་མ་ཐད་གཏོང་ནང་ཡོང་རྒྱུ་མ། ཚང་མ་ལོ་གཉིད་སྐྱིད། རེད་རེད་རེད་རེད། Wow, so nice. Bye bye. ཧི་ཧི། པའི་པའི། པའི་པའི། ད་ལས་མ་བྱུང་རེད། ང་རང་སོ་སོའི་སྐད་ཆ་བལྟས་བཤད་ཨ། ང་ཚོ་ཆུ་ཚོད་12་དང་ཕྱེད་ཀ་བར་དུ་བཤད། ཨེ་བཞག་འདུག་ང་ཚོ། ལས་མ་བཀང་དགོས་རེད། ཁྱོད་ཚོ་ང་དང་སྐད་བཤད་ཉན་པ། འཛམ་གླིང་བུམ་པ་འདི་ལྟ་དགོས་རེད་པ། ག་རེ་ཟ། 小红书ནས་བལྟས་ན་ཡག་པོ་ཞིག་འདུག་ད་དུང་དཔེ་ཀློག་ཚོགས་པ་དང་དེ་དབྱིན་ཇི་ཚོགས་པ་དང་དེ་གའི་ནང་འཛུལ་མྱོང་། ད་དུང་འཛུལ་མགྱོགས་མེད་ན་ང་དུས་འགོ་ནང་གི་ཚོགས་པ་ནང་འཛུལ་ཤོག་ཨ། ལྷག་པར་དུ་དེ་དཔེ་དེབ་ཚོགས་པ་དེ་ནང་འཛུལ་ན་ཡག་པོ་མགྱོགས་ཡོང་པ་བསམ་བསམ་ཞིག་འདུག་དེང་སང་བོད་ཡིག་སློབ་དེབ་ཀློག་མཁན་ཉུང་ཉུང་རེད་པ། ལྷག་པར་དུ་ང་ཚོ་ལོ་ཆུང་ཆུང་དེ་གས། བྱས་ཙང་ཨོ་འདྲ་ཞིག་བཟོས། ཟླ་བ་གཅིག་ལ་བོད་ཡིག་སློབ་དེབ་གཅིག་ཀློག་མི་ག་ཚད་མང་བ་ཡིན་ན་ང་དངོས་གནས་ཚད་ཀྱི་སྐྱིད་པོ་ཡོང་པ་ལ། ང་རང་སོ་སོ་ལས་སྟོབས་ཤུགས་ཡོང་པ། གཞན་མི་ཏོག་ཙམ་ལས་མེད་ན་ད་དངོས་གནས་ད་ཉན་ལས་མི་འདུག་བསམ་གྱི་རེད་པ། ཁྱེད་རང་ཚོ་མང་པོ་བྱས་ན་མི་ག་ཚད་མང་ཡིན་ན་ངའི་སེམས་ནང་ལོགས་ལ་སྟོབས་ཤུགས་འདི་གས་ཀྱི་ཆེ་ཡོང་པ་ལ། རྗེས་མ་ད་དུང་ཡར་ཡར་ཡར་བཏང་ཡག་ཡིན། 姐姐你现在在哪里？我在上海，我在上海。ཡ་ཚོགས་པའི་ནང་འདྲ་འཛུལ་རེད་ས། རང་གི་ཅི་འཛུལ་མ་ཤེས་ན་ང་དེ་དུས་ང་私信ཞིག་དགོས་ཤི་ད། ངི་ཅི་ས་ཞིག་ངས་རང་ལུགས་ཤོག་ཨ་ཅག་你觉得这届世界杯谁来拿呀ས། ང་ཞེ་དྲག་ཧ་གོ་མེད། ངས་རྐང་རྩེད་སྤོ་ལོ་ཞེ་དྲག་ཧ་གོ་མེད་པ། ཡིན་ན་ཁོང་ཚོས་ཟེར་ན་དེ་རེད་འདི་རེད་ས། ཧྥ་རན་སི་ཧྥ་གོ། ཧྥ་གོ་ཡག་པོ་རྒྱག་གི་རེད་ས། ཧྥ་གོ་གྱོང་པོ་རྒྱག་གི་རེད་ས། 阿佳你在哪里上大学？我在华政上大学。དེ་རིང་ཐེངས་མ་དང་པོ་ངའི་ཐད་གཏོང་ནང་འཛུལ་མགྱོགས་འགྲོ་བས། ཐད་གཏོང་ས་ཟླ་བ་གཅིག་གཉིས་ཙམ་བྱས། མི་ས་དངོས་གནས་མང་པོ་རྒྱག་ཡོད་འདྲ། ད་ང་དང་ང་དཔེ་ཆ་བཞག་ན་ཐད་གཏོང་བྱེད་ཆོག་ཁོང་ཚོ་འདི་ཕྱིན་སོང་། ཟླ་བ་གཉིས་ཙམ། ཏག་ཏག་ཟླ་བ་གཉིས་རེད། འོ་རེད། ཏག་ཏག་ཟླ་བ་གཉིས་ཙམ་འགྲོ་འདུག་ད་དུང་ཨ་འདྲ་མི་གསར་པ་འདྲ་ཡོང་གི་ཡོད་འདྲ། དེ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ཚོ་རྗེས་མ་ངའི་ཐད་གཏོང་མང་ཙམ་ལྟ་ག་ཤོག་ཨ། ཐུགས་རྗེ་གནང་། ཐུགས་རྗེ་གནང་། སློབ་ཆུང་ཚོགས་པའི་ནང་འཛུལ་ན་ཡོང་གི་རེད་དེ། ཡིན་ནའི་དཀའ་ལས་ཏོག་ཙམ་ཁག་གི་རེད་ད། ངས་དེ་འདིར་བ་རྨང་གཞི་འདྲ་ཀླད་ཀོར 零基础འདྲ་མ་རེད། རྨང་གཞི་ཏོག་ཙམ་མགྱོགས་མི་དེ་གས་ཀྱི་ཨིན་ཇི་སྦྱང་ན་ཏོག་ཙམ་ལས་སླ་བ་རེད། 22年毕业ཨ་ལེ་ཨ་ལེ། ཝ་ཁྱོད་ཚོ་ཆ་ཚང་གསར་པ་ཡིན་འདྲ་རེད་པས། ཐེངས་མ་དང་པོ་ངའི་ཐད་གཏོང་ནང་ལོགས། ང་ཐད་གཏོང་བྱེད་ཀྱི་ཟླ་བ་གཉིས་ཙམ་འགྲོ། ངས་སྤྱིར་བཏང་དུ་དགོང་དག་རེ་ཐད་གཏོང་རེ་བྱེད་ཀྱི་ཡོད་ད། དེ་སྔོན་ལ་ངས་ད་དུང་ཕྱི་རྒྱལ་མི་དང་སྐད་ཆ་རེ་བཤད། ད་དུང་སོ་སོ་ཕྱི་རྒྱལ་དང་འབྲེལ་ཐག་རྒྱལ་ཁབ། ང་དཔེ་ཆ་བཞག་ན་ཨ་རིར་ཕྱིན་པ་རེད་པ། ཨ་རི་དང་བལ་ཡུལ་ཟེར་ན་རྒྱལ་ཁབ་གཅིག་ཕྱུག་ཤོས་དང་རྒྱལ་ཁབ་གཅིག་སྐྱོ་ཤོས་མ་རེད་པས། དེ་གཉིས་ལ་ཕྱིན། དེ་གཉིས་ཀྱི་མྱོང་ཚོར་དང་དེ་གའི་ཚང་མ་ཞིག་མཉམ་སྤྱོད་བྱས་ཚར། ད་བཤད་དགོས་ཡ་དང་བཤད་མ་དགོས་ཡ་དང་ཆ་ཚང་བཤད་གནང་སོང་དེ་དུས། ཁྱེད་རང་ཚོ་ད་དུང་ཐེངས་མ་དང་པོ་ཡིན་པ་འདྲ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་འོ་དེ་ག་རེ་དཔེ་དེབ་ཚོགས་པ་དང་དེའི་ཚོགས་པ་དབྱིན་ཇིའི་ཚོགས་པ་བྱས། ད་དུང་རྒྱ་ཡིག་མ་ཤེས་མཁན་འདྲ་བས། ཁྱིམ་བདག་ད་ཞིང་པ་དང་འབྲོག་པ་འདྲ་རྒྱ་ཡིག་བཅས་མ་ཤེས་མཁན་འདྲ། ཁ་པར་དང་འདྲ་འཛུལ་དུས་དཀའ་ལས་རྒྱག་ཡོང་མཁན་འདྲ་བས། ཁྱེད་རང་ཚོ་ཡིན་ན་ཚོགས་པ་སྐད་ཡིག་རོགས་སྐྱོར་ས་ཚོགས་པ་དེ་ནང་འཛུལ་གནང་ཤོག་ཨ། པའི་པའི། ཚོགས་པ་དེ་ནང་ལོགས་འཛུལ་རྗེས། རྒྱ་སྐད་བོད་སྐད་ལ་བསྒྱུར་ཡ། བོད་སྐད་རྒྱ་སྐད་ལ་བསྒྱུར་ཡ། དེ་གས་ང་ཚོ་དེ་ཞིག་རེད། ཁྱེད་རང་ཚོ་རོགས་པ་ཞིག་རེད། ང་ཁ་སང་ལས་མ་རེད། དེ་ནང་ལོགས་ལ་སློབ་སྦྱོང་ལྟ་ཞོར་བྱུང་རེད་པ། ད་སློབ་གྲྭ་ཆེན་མོའི་མི་དེ་གས་ཆ་ཚང་ལོག་གི་ཁྱེད་རང་ཚོས་འདི་གས་མཐོང་པའི་ཆོག་ཁྱེད་རང་ཚོ་དེ་ཞིག་རེད། རོགས་པ་ཞིག་རེད། སྐད་སྒྱུར་བྱེད་རོགས་ད། ག་རེ་ཟེར་གི་ཡོད་མེད་ད་དེ་གས་ཆ་ཚང་། 今天你是大一时候签的吗？ ང་研一的时候， ཞིབ་འཇུག་སློབ་མ་ལོ་རིམ་དང་པོ་དུས། ང་大学དུས་ཐེམ་ཐོ་签མེད། 讲一下美国真实情况。 དེ་ཡིན་ད། ང་ཚོ་下次 ཡིན་ད། 下次 མི་མང་ཙམ་དགོས་དུས་ཤིན་ཏུ་བཤད་ན་ཡང་བཤད་ཚར་མི་འདུག་ད་གང་ལྟར་གཙོ་རེད་དེ་འདི་རེད། ཨ་རི་ཟེར་ན། ག་འདྲ་ལབ་རེད། ཨ་རིའི་མི་ལ་རང་དབང་ཆེན་པོ་རེད་ཅོག་ལབ་རེད་པས། འོ་འདྲ་རེད་ཅི་རེད། གཙོ་རེད་དེ། ཡིན་ནའི་མཚམས་མཚམས་དབང་དེ་ཏིག་ཙི་ཆེ་དྲགས་འགྱོ། དེ་ཆེ་ཐག་ཆོད་པས་ཟེར་འདྲ་ཅི། འོ་འདྲ་རེད་ཅི་རེད། རྒྱལ་ཁབ་ཀྱི་རྣམ་པ་ཡིན་ན། ངས་སོ་དེ་ག་ཚོད་ཙམ་སྤྲད་པ་རེད་ཟེར། 20000་ཙམ་ཞིག་ད་དེ་ཕར་ཕྱིན་ན་ཁ་ཐུག་བྱས་པ་རེད། སྤྱིར་བཏང་ཆ་བཞག་ན། ཏིག་ཏེས་སྐྱོ་དོ། ཏིག་ཁ་ཐུག་བྱས་ན་ད་རེད། ཏེས་སྐྱོ་དོ། ཁམས་བཟང་། ཁམས་བཟང་། ད་ནི་ཞིབ་འཇུག་སློབ་མ་ལོག་བསྡད་ཡོད་པས་སོ། ད་ཉི་མ་བྱེད་མཁན་མེད་ན་ང་关起来 ད་ཁོང་ཚོ། གལ་སྲིད་ཁྱེད་རང་ཡིན་གཅིག་མིན་གཅིག་ལས་མ་བྱེད་མཁན། ལས་མ་བྱེད་མཁན། སོ་སོ་སྐད་བཤད་དེ། ལོ་རིམ་བཞི་པ་རེད། ལོ་རིམ་བཞི་པ་རེད་ཟེར། བོད་སྐད་དང་དབྱིན་ཇི་ཆ་ཚང་ལོ་ཚོགས་པའི་ནང་འཛུལ་འཇུག་ངེས་འགྲོ་གི་ཁ་ཤས་ཕར་སྒམ་པོ་ཧྲང་ཚོགས་པའི་ནང་གཉིད་ལོག་བླུགས་བཞག་ཞུ། ད་ག་ན་སྐྱོན་ནི་ཡོད་མ་རེད། གནོད་འཚེ་ནི་གང་ཡང་ཡོད་མ་རེད། ད་དུང་ངས་འདིའི་ནང་ལོགས་ལ་དབྱིན་ཇིའི་ཐོག་ནས་འདི་བྱེད་ཀྱི་ཡོད། བོད་སྐད་དང་རྒྱ་སྐད་དབྱིན་ཇི་གསུམ་ནས་འདི་བྱེད་ཀྱི་ཡོད། མཉམ་སྤྱོད་བྱེད་ཀྱི་ཡོད། ག་རེ་ཟེར་ན་ཡང་རྒྱ་སྐད་མ་ཤེས་མཁན་འདྲ། བོད་རིགས་བོད་སྐད་ཁ་གཙང་ཤེས་མཁན་དབྱིན་ཇི་སྦྱང་མཁན་འདོན་མཁན་འདྲ་ཡོད་རེད་པ། འོ་འདྲ། 小学生学英语的群有，小学六年级 ཙམ་ཞིག་བྱས་ན་འདྲ་པོ་འདྲ་པོ་རེད། མི་ཤེས། གཞན་ཏིག་ཙི་ཁག་པོ་ཅིག་རེད། བྱས་ན་ལས་མཉམ་དུ་སྦྱང་ནས་ལས་ཡོང་རེད། ངས་ཀློག་སྟངས་ནི་ཀློག་གི་ཡོད། ཨ་ནི་འདི་ནང་དོན་ག་རེ་ག་རེ་ཟེར་མིན་ཀློག་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རང་ཚོ་མང་ཆེ་ག་ནས་ཡིན་པ། ཁྱེད་རང་ཚོ་མང་ཆེ་ག་ནས་ཡིན་པ། ཚོགས་པ་ནང་འདྲ་འཛུལ་རེད་ཨེ། ང་关注 བྱས། ངའི་དེ་ཡོད་རེད། ངའི头像 དེ་འདུག་ཨ། དེ་ཡོད་རེད། ངའི་འགྲོ་ཡས་ཀྱི་ས་ཆ་དེ་ཡོད་རེད། ཡོ་ཡོ། 感谢 ས་ཁྱོད་མ་རེད། ཁྱོད་མ་རེད། 西藏，对，我西藏，西藏哪个地方的呀？ བལ་མོ་ནས། ཨ་ཕ་བློ་དགའ་ཡིན་ལགས་ས། ལགས་སེ་ལགས་སེ། 六年级学生可以带吗？可以啊，加吧，加吧，都加。怎么加入？ ངའི་主页，ངའི་主页 ནང་ལོགས་ཕྱིན་ད་འོ་དེ་བ་རེད། བོད་ལྗོངས་自治区 གཞིས་ཀ་རྩེ་རྣམ་གླིང་ནས། མལ་གྲོ་གུང་དཀར་ནས། མངའ་རིས་ནས། ལགས་སེ་ལགས་སེ་ལགས་སེ། ནག་ཆུ་ནས། ལགས་སེ། བལ་མོ་ནས། ལགས་སེ་ལགས་སེ་ལགས་སེ། ཨ་ནི་རྡོ་རྗེ་ཚེ་རིང་གི་ག་རེ་ཟ། ལགས་སེ། གཉིས་ཀྱིས་གཉིས་ཀྱིས་གཉིས་ཀྱིས་གཉིས་ཀྱིས། ང་ཚོ་སྐར་མ་གསུམ་བསྡད་ནི་བྱེད་གི། ད་ལྟ་བར་དུ་བལྟས་བསྡད་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཅག་ཚོགས་པ་ག་རེ་ནང་འཛུལ་རེད་ཟེར། རང་དབྱིན་ཇི་སྦྱང་མཁན་དེ་ནི་དབྱིན་ཇིའི་ཚོགས་པའི་ནང་འཛུལ། བོད་སྐད་དང་འབྲེལ་རྒྱ་སྐད་ཡག་པོ་མེད་ན་སྐད་ཡིག་རོགས་སྐྱོར་ཚོགས་པའི་ནང་འཛུལ། དེ་ནས་དཔེ་དེབ་བོད་ཡིག་སློབ་དེབ་ཀློག་མཁན་ཡིན་ན་ཟླ་ཤེལ་དཔེ་ཚོགས་ཟེར་ཅོག་རེད། དེའི་ནང་འཛུལ། ཡག་ཤོས་བྱུང་ན་ཟླ་ཤེལ་དཔེ་ཚོགས་ནང་ཁོ་རང་ཚོ་ཆ་ཚང་འཛུལ་གནང་ཤོག་ཨ། སློབ་དེབ་དེ་ཀློག་ད་དུང་ད་རེས་ང་ཚོ་དཔེ་ཚོགས་དེ་བཟོས་རྗེས་ཐེངས་མ་དང་པོ་རེད་པ། དཔེ་དེབ་ལས་སླ་པོ་ཅིག་བདམས་ཡོད། ངས་ལས་སླ་པོ་བྱས་སྣང་བ་སྐྱིད་པོ་ཅིག་བདམས་ཡོད། འདིའི་རྗེས་ལ་ང་ཚོ་ད་ཟླ་བ་གཅིག་ལ་ཐེངས་མ་གཅིག་གཅིག་གཅིག་ཀློག་དེའི་རྗེས་ལ་སློབ་དེབ་ཁར་ཁར་ཁར་བཏང་། ཕར་བོད་ཀྱི་ལོ་རྒྱུས་ཡིན་ནའི་འདྲ། གང་ཅིའི་ཐོག་གི་ཨེ་འདྲ་བཤད་མཁན་ཡིན། མང་པོ་ཞིག་ད་ད་ལྟ་ངེད་ལ་དཔེ་ཚོགས་དང་པོ་རེད་པ། ང་ཚོ་ཆ་ཚང་ལོ་བོད་ཡིག་སློབ་དེབ་དང་འདྲ་ནམ་རྒྱུན་ཀློག་ཡག་གི་དགའ་པོ་མེད་མཁན་དེ་གའི་ཆ་ཚང་ལོ། ངེད་ལ་འགོ་བཙུགས་དུས་ཕར་ལས་སླ་ཙམ་དང་། སྣང་བ་སྐྱིད་ཟེར་བ་ནང་དོན་དང་དེ་གའི་ཆབ་ཚ་ཚ་འོ་འདྲ་ཞིག་ནས་འགོ་བཙུགས་ན་དགའ་འདུག་བསམ་བསམ་ཞིག་འདུག་དང་པོ་དང་པོ་ནས་འགོ་བཙུགས་དུས་ཁག་པོ་འདྲ་ལབ་དུས་ཀློག་བྱས་ན་མི་མང་པོ་ཅིག་རྗེས་མ་ཀློག་མ་རེད་པ། མཚམས་གཅོད་ཁས་ལེན་མ་ཡ་མ་ས་ཁྱེད་རང་ཕེབས་གནང་ཞུ་ད། ཁྱེད་རང་ལེན་མ་བྱེད་ཨ་ང་ཞག་ཉན་ཡིན་ད། ཨ་ལས་འཛུལ་ས་ལེ་ས་ལེ་ས་ལེ་ས། ཁམས་བཟང་ཁམས་བཟང་། ཁམས་བཟང་། ཁམས་བཟང་ལ་མཚམས་གཅོད་རེད་པ། མཚམས་གཅོད་ཧ། བུ་མོ་ན་འདི་研究生 འདུག་ཅིག་འོ་ར། རེད་རེད་རེད། 研究生 འདུག་ཅིག་དུས་ང་འདི་ག་ས་འདི་ཡིན། 博士 ད་འདི་可能 ངས་འདི་ཅིག་རེད། ག་ནང་བོད་སྐད་ཟེར་དུས་ཙམ་ད་ཆ་ཚང་ང་རྒྱུར་ཁོང་ཚོ་བསྡད་པ་ར་དེ་ཁོང་ཚོ་འདི་ཅིག་དགོས་བྱས་ད་རྒྱ་སྐད་དང་བོད་སྐད་དེ་ཅིག་རེད་ཅེས་མ་དོན་འདུག་ཁྱད་མ་རེད་ཁྱད་མ་རེད། ང་ལས་ཐེངས་དང་པོ་འདྲ་རེད། ངའི་གི་ཆེད་ལས་འདི་རེད། ཁ་སང་སྐྱེ་ཁམས་ཀྱི་ཆེད་ལས་འདི་འདྲ་ར། དེ་ནས་ད་ང་ཚོས་ངས་ཀྱི་རང་གི་འདི་ཉན་པའི་ཞོར་རང་གི་དུས་ཚོད་ཕལ་ཆེར་ད་དུས་ཚོད་དང་དེ་ཚོ་སློབ་སྦྱོང་དང་ཕྱི་ལོགས་ལ་ཡུལ་སྐོར་དང་དེ་ཚོ་འགྲོ་ཡག་དེ་ཚོ་དབྱེ་བ་ཡག་པོ་བྱས་ཕྱེ་འདུག་ཡག་པོ་བྱས་ཕྱེ་འདུག་ད་ང་ཚོའི་ངོས་ནས་བཤད་སོང་ན་སྐྱེ་ཁམས་འདི་ང་ཚོ་ཕྱི་ལ་བརྟག་དཔྱད་དང་དེ་ཚོ་བྱས་ད་ང་ཚོ་ཧ་ནས་ཚུར་གི་ཁོང་ཚོའི་གི་ད་བོད་སྐད་ནས་རྒྱ་སྐད་ནས་བཤད་སོང་ན་数据 དང་དེ་ཚོ་采集 དང་བྱས་ས་རུ་ཨ་ནི་དཔྱད་རྩོམ་བྲིས་དགོས་རོ། བརྒྱུད་རིམ་འདི་ཕལ་ཆེར་ཚ་ནས་ཁ་མ་ཟེར་ན་ཚོད་ལྟའི་ཁང་ལ་ད་实验室 ནང་བསྡད་ཡ་མང་དྲགས། ཨ་ནི་ཕྱི་ལོགས་འགྲོ་ཡག་གི་དུས་ཚོད་དེ་ཉུང་ཉུང་འདུག་གོ། རེད་རེད་རེད། དེ་ནི་ག་ཕྱི་ལོགས་ཀྱི་ད་དེ་འདྲའི་གི་ག་སོ་རོ་ང་སྐད་ཆ་རོ་དྲིས་མ་འགྲོ་བསམ་བསམ་སོར་བྱུང་ད་ག་འདྲ། ཨོ། ཁྱེད་རང་དྲིས་གནང་ཞིག་ཁྱེད་རང་དྲིས་གནང་ཞིག་ངས་ག་རེ་ཤེས་ཀྱི་ཡོད་ན་ལན་རྒྱབ་ཆོག་ལ། དེ་ད་དུས་ཚོད་ཀྱི་དེ་ག་འདྲས་བྱས་ན་དགའ་ཡོད་འགྲོ་བསམ་བསམ་སོ་རེད་འདུག་ད་དཔེ་ཆ་བཞག་ན་རང་སོ་སོའི་སློབ་སྦྱོང་དང་རྩེད་མོ་རྩེ་ཡག་གི་དུས་ཚོད་དེ་ག་འདྲས་ཕར་ཚུར་དབྱེ་བ་ཕྱེ་དགོས་ཡག་དེ་གསུངས་ཡོད་པས། ཨོ་དེ། ད་ང་དཔེ་ཆ་བཞག་ན་འདི་རེད། མང་ཆེ་དབྱར་ཁ་དང་འདྲ་དཔེ་ཆ་བཞག་ན་ཨ་རིར་འགྲོ་དུས་ལས་འདི་རེད་པ། དབྱར་ཁའི་གུང་སེང་ལ་ཕྱིན་རྒྱུ་རེད་པ། དབྱར་ཁའི་གུང་སེང་ནི་བལ་ཡུལ་ལ་ཕྱིན་རྒྱུ་ལས་དགུན་ཁའི་གུང་སེང་ལ་ཕྱིན་འདྲ་བྱས། ནམ་རྒྱུན་སློབ་གྲྭ་དེ་དུས་ལས་ང་ལས་སློབ་ཚན་དང་འདྲ་མང་པོ་རེ་བྱས། ང་ལས་རྩོམ་དང་འདྲ་བྲིས་མང་པོ་རེ་བྱས། ཡིན་ནའི་ལས་ད་ཉི་མ་གཅིག་ནང་ལོགས་ལ་ག་འདྲ་ལབ་དགོས་རེད། སློབ་སྦྱོང་ལ་ཆུ་ཚོད་སློབ་ཚན་ཚོགས་པའི་ཡུལ་ལ་ཨ་ནི་ད་དུང་སློབ་སྦྱོང་ལ་ཆུ་ཚོད་2-3་ཙམ་ཞིག་བེད་སྤྱོད་བཏང་། ཨ་ནི་སོ་སོའི་ལས་ཀ་དང་བ་དགའ་ཞེན་ཡོད་ལས་ཀ་དང་འདྲ་བྱེད་དགོས། ད་ལྟས་ཚེ་ལས་ང་རང་སོ་སོའི་ད་ལྟའི་ཞིབ་འཇུག་སློབ་མའི་ཆེད་ལས་འདི་སློབ་ཚན་དང་འདྲ་ཁྱེད་རང་ཚོའི་ཆེད་ལས་དང་བྱས་ན་སློབ་ཚན་ག་མང་ཉུང་ཡོད་ཀྱི་རེད། ཨོ་ཙི་རེ་བྱེད་ཉུང་ཡོད་ཀྱི་རེད། ཁུར་པོ་ལས་ཏོག་ཙམ་ཆུང་ཡོད་ཀྱི་རེད། རེད་བ། ཨོ་རེད། དེ་ང་ཚོ་དེ་དོན་དངོས་ཀྱི数据 ད་ཨ་རི་གི数据 ཟེར་ན་དོན་ཚོ་ཚད་གཞི་དོན་ཚོ་ལེན་བྱས་དེ་བྱས་ད་ང་དེ་དུས་ཙམ་པས་དེ་བྱས་པ་རེད། ད་ལོ་ང་ད་ལོ་4་ཙམ་འགྲོ་དེ་བྱས་པ་རེད། དེ་ནས་དེའི་ནང་ལོགས་ལ་ད་ཕལ་ཆེར་ཁྲིད་དོན་ཚོ་རྒྱལ་ནང་ལ་ད་ནི་འདྲའི་ཡོད་གོ་ད་དོན་ཚོའི་གི་ཅིག་ལ་ཐེངས་རེ་ཙམ་རེ་ཙམ་ད་ནི་འདྲའི་ཆེ་མི་ཆེ་ཕལ་ཆེར་ཙམ་实验室 ལ་ད། དེ་རེད་ད། གཅིག་ངོས་ནས་བཤད་ན། ད་学业 གི་ཕྱི་ལོགས་འགྲོ་ཉིན་འགྲོ་ནས་ཅུ་放 ད་མ་བཞག་མ་གཏོགས་ཟེར་ཅི་ད་ད་ལོ་ལྷ་ན་ཚུ་དེ་གང་ད་རུང་གི་ཅ་ལག་ལས་ཅིག་བྱེད་རྒྱུ་ཡོད་བསམ་བསམ། ད་ང་ཚོའི་དེ་ད་རུང་གི་དབྱིན་ཇིའི་གི་དཔྱད་རྩོམ་དེ་འདྲ་མང་པོ་ཅིག་བལྟ་གི་ར། བལྟས་རྗེས་དེ་ང་ཚོའི་དེ་འབྲི་ཡག་ད་ནི་ང་ཚོའི་གི་དེ་སློབ་གྲྭ་ཐོན་པའི་གི་ཆ་རྐྱེན་གོ་གང་ར་ཟེར་ན་དབྱིན་ཇི་གི་དེ་འདྲའི་གི་དབྱིན་ཡིག་ཐོག་ནས་དཔྱད་རྩོམ་ཅིག་བྲིས་ཚར་རོ་སྤེལ་ཡག་ད་དོན་ཚོ་ར། ཨ་མོ། དངོས་གནས་དཀའ་ལས་ཁག་པོ་རེད་ད་ལ། ཨོ། དེ་བྱས་མེད་ན་དེ་བྱེད་ཐུབ་ཡག་ཁོ་ར་ཡོད་མ་རེད། པི་ད་ང་ཚོ་མ་སོང་ན་རྒྱ་སྐད་ནས་བཤད་སོང་毕业 གི་要求 ཁོ་རང་ད་不达标 མ། རེད་རེད་རེད། དངོས་གནས་ཁྱེད་རང་དངོས་གནས་གྱོང་པོ་ཞེ་པོ་ཅིག་རེད་ལ། ད་ང་ཚོ་དེང་གི་ལབ་བསྡད་དོ། ཨིན་ཇི་ག་འདྲས་སྐྱོ་གོ་རེད། ད་ཨིན་ཇི་ག་འདྲས་སྦྱང་དགོས་རེད་ལབ་བསྡད་དོ། ད་ཁྱེད་རང་དེ་ག་རེ་འདུག་ཟེར་ན་ཨིན་ཇིའི་ཐོག་ནས་དཔྱད་རྩོམ་བྲིས་ཡ་དེ། ཨོ་ད་ཡིན་ནའི་ངའི་གི་ག་ཚོད་口语 དེ་ཡག་པོ་གོ་ར་དེ་འདྲའི་གི་དེ་ཅིག་མིན་ནོ། 因为 ད་大学 ནས་བྱས་ད་ག་འདྲ་ཆ་ཚང་从小就是大小学 ནས་大学 ཆ་ཚང་ནས་西藏 རུ 上 བྱས་དེ་ནས་ཚུར་研究生 ཚུར་དུ་ཡོང་པ་ར་གནས་འདི་ལ། དེ་ནས་博士 གནས་འདི་དང་西藏 གི་联培 དེ་འདྲས་བྱས་访学 དེ་འདྲས་བྱས་བྱས་འདུག་བྱས་ད་可能 英语 དེ་མ་སི་དུས་ག་ལེ་ཁ་བ་རུ་དེ་ནི་ནས་བྲིས་ཡ་དེ་ཡང་གནང་ད་སི་མི་ནོ། རེད་རེད་རེད། དེ་ལས་ཡག་པོ་རེད། དེ་འདྲའི་ལས་ད་ཅིང་སྔོན་མ་སུ་འདི་བྱེད་ཀྱི་ཡོད། སོ་སོའི་གི་འདི་མཉམ་དུ་བལྟས་ཀྱི་དེ་ཡང་ང་འདི་བྱེད་དུས་ཨར་ཅི་བལྟས་ཀྱི་ཡང་འདི་བྱས་ཚར་སོང་། མགྱོགས་མགྱོགས་མ་ཐོ་ཡི་བྱེད་མི་ཤེས། ཡང་སློབ་སྦྱོང་ས་བྱེད་མི་ཤེས། ཡང་ཧྲང་རུང་ཡི་འདི་བྱེད་འདུག་ཧྲ་ཧྲ་བྱེད་ན་ཧྲང་ཡིན་སོ་བྱེད་བྱེད་རེད་རེད། ལྷག་པར་དུ་ད་ལྟ་ཐད་གཏོང་ས་འདྲ་གཅིག་ལྟ་དུས་ཆུ་ཚོད་2-3་རྦད་རྦད་དེ་འགོར་འོང་འདུག་ཨོ་ཁ་ཤས་ཀྱིས་དེ་མགྱོགས་མགྱོགས་རུ་ད་དེ་ཚོ་བཏང་ཡ་མེད་བྱས་དེ་ཉིན་གཅིག་དེ་ནི་དེ་ཟེར་ཞིག་འདུག་ཨོ་རེད་ཤག་རེད་ཤག་རེད་ཤག་ལགས་སོ་ལགས་སོ། དེ་རེད་ང་སུ་སུ་སོང་ཙང་དེ་ཅིག་དངོས་གནས་བདུན་བྱས་ཉན་བྱས་བསྡད་པ་ཡིན། དེ་དངོས་གནས་ཉན་བྱས་ཐང་དེ་ཙི་སི་ལན་མ་སི་བྱས་པ་ཡིན་ད། དེ་བྱས་ན་ད་ཁྱེད་རང་གིས་དངོས་གནས་ངའི་བརྙན་ཐུང་དང་འདྲ་བསྡད་པ་བྱས་ཙང་ངའི་བརྙན་ཐུང་ཙང་ངའི་ཐད་གཏོང་དང་ངའི་ཨེ་འདྲ་འབུམ་རམས་པ་དང་ད་ནོ་ད་ཆུང་ཆུང་ནས་ཀྱི་ད་ནོ་བར་དུ་སློབ་སྦྱོང་དངོས་གནས་ཡག་པོ་ཞིབ་འཇུག་མགྱོགས་འདྲ་གི་ལས་ངའི་ཐད་གཏོང་ལྟ་ཡག་དགའ་པོ་རེ་ཞིག་འདུག་ཡང་མཚམས་མཚམས་ཨེ་འདྲ་བསམ་བློ་བཏང་དང་སྣང་བ་སྐྱིད་པོ་རེ་ཞིག་འདུག་གང་ཅིའི་ཐོག་ནས་ལྟ་མཁན་ཡང་གང་ལ་ང་རང་སོ་སོ་ལས་ཁྱོང་ཡོད་མི་ལྟ་མཁན་འདུག་ལ། ང་རང་སོ་སོ་ནས་ཏོག་ཙམ་འོག་ནས་བྱེད་མགྱོགས་མི་འདི་གས་གི་ལས་ངའི་ཐད་གཏོང་ལྟ་དུས་ཡག་པོ་ཞིག་འདུག་བསམ་གི་ཆ་ཚང་ལ་ཕན་ཐོགས་ཏོག་ཙམ་ཡོད་པའི་སྣང་བ་ཞིག་ངས་ཅི་བུ་ནང་གི་དེ་འདྲའི་ཁ་སོ་རོ་ད་སྐད་བཤད་སྟངས་དང་དོན་ཚུལ་ངོས་ནས་བཤད་ན་ཡག་པོ་ཞིག་གནང་འདུག་ངས་ཕར་སློབ་སྦྱོང་བྱེད་ཡག་གི་དེ་འདྲའི་རེ་ཞིག་དང་། ཐུགས་རྗེ་གནང་ཐུགས་རྗེ་གནང་། ང་ལས་དང་པོ་དེ་ག་འདྲ་ལོ་ད་ར་མ་ལུག་སྐད་ཆ་དེ་ང་ལས་ནམ་རྒྱུན་ངའི་འཚོ་བའི་ཁྲོད་ལ་རོགས་པ་དང་མཉམ་དུ་འོང་འདྲ་སྐྱོབ་ཤོར་རུ་འདུག་ད་ང་འདི་རེད་བོད་སྐད་ཐད་གཏོང་བཟོས་ནས་ཀྱི་ད་གལ་སྲིད་ངས་ཀྱི་དེ་རྒྱ་སྐད་ཁ་ཤས་ཤིག་བརྒྱབ་ན་ཁ་ཤས་ཀྱིས་ཁོ་རང་ཚོ་ཁ་ཤས་ཤིག་གིས་གོ་བ་མ་རེད་བསམ། སོ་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 ཨེ་འདྲ་ལབ་མེད་པས་ད་རྒྱ་སྐད་ད་འདི་ག་ཉུང་ཙམ་བརྒྱབ་ལ་ཨ་ནི་གོམས་འགྲོ་གི་ལ། བྱས་ཙང་འདི་ཁྱེད་རང་གི་ལས་འདུག་སེ་སོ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 ་ཅིག་གསུངས་གནང་ན་གོམས་འགྲོ་གི་འདུག་གོམས་ཡག་ལས་མགྱོགས་པོ་ཞེ་པོ་ཅིག་འདུག་གཟའ་འཁོར་གཅིག་ཙམ་ཅིག་ནང་ལ་བོད་སྐད་གཙང་གཙང་རེ་ཞིག་རྒྱབ་ཐུབ་ཀྱི། ལགས་སེ་ལགས་སེ། ལགས་སེ་ལགས་སེ། ཁྱེད་རང་སློབ་སྦྱོང་དང་དེ་གའི་མུ་མཐུད་རྒྱུན་སྐྱོང་བྱས། ཁྱེད་རང་སློབ་གྲྭ་ཐོན་པ་ད་ལོ་ག་ཚོད་རེད། ལོ་གཅིག་དེ་ཞིག་ད་ལོ་གཅིག་དེ་རེད། ང་དེ་ཆ་འདི་གི་དབྱིན་ཇིའི་གི་དཔྱད་རྩོམ་དེ་འབྲི་བཞིན་པའི་སྒང་ཡིན། ཅིག་འབྲི་བཞིན་པའི་སྒང་ཡིན། དེ་ནས་དེ་བྲིས་དེ་དེ་ཕ་དེ་བྱས་ཚར་སོང་། དེ་ནས་ཁ་སང་འབུམ་རམས་ཀྱི་དེ་གི་གྲུབ་ཆ་དེ་བྲིས་ཚར། ད་སྤྱི་བཏང་གི་框架་བཟོ་རོགས་དང་དེ་གས་ཆ་ཚང་གི་དེ་གས་དང་དོན་ཚོ་དང་ད་བྲིས་ཚར། ད་ཁ་ཤས་ཅིག་ད་ཡ་ཁ་སང་སྣོན་པ་བཟོ་ཁ་ཤས་ཅིག་འབྲི་ཡ་བཟོ་ཅིག་ཡོད་དེ་བྲིས་ཚར། ད་འདི་བྱས་ཚར་བ་རེད། རེད། ད་བྲིས་ཀྱི་བྲིས་ཀྱི་བསྒྱུར་བཅོས་བྱེད་ཀྱི་བྱེད་ཀྱི་ཡང་བྲིས་ཀྱི་བྲིས་ཀྱི་བཟོ་གི་བཟོ་གི་བྱེད་དགོས་རེད་པ་ལ། རེད་རེད། རེད་རེད། མ་ལེའོ་འོན་ཏེ་སི་རེད་ལེ་སེ། ཁྱེད་རང་ལས་དེ་དུས་ཐོག་ལ་ད་སློབ་གྲྭ་ཐོན་ཡག་གི་དེ་ཡིན་ད། མི་འདུག་ང་ལས། ང་གཉིས་གཉིས་ཆར་ལོ་སློབ་གྲྭ་ཐོན་ཡག་དུས་ཚོད་ཤར་ཤར་ང་ལས་ལོ་གཅིག་བ་རེད། ལས་ཡོད། ད་ང་ཚོས་བསམ་སྟངས་ལོ་གཅིག་ཐག་རིང་པོ་རེ་ཞིག་མཐོང་འདུག་གོ། ད་ལོ་ཨ་འདི་འདི་བྱེད་དུས་ཙམ་ཟླ་དྲུག་པའི་དེའི་ནང་ཁོང་ཚོ་འདི་བྱས། ཡིན་ནའི་བསམ་གཞིག་བཏང་དུས་ཙམ་ཟླ་དྲུག་ད་ང་ཚོ་འདི་ཡོད་ར་མང་ཧྲན་ད་རྒྱ་སྐད་ནས་བཤད་ན་མང་ཧྲན་ཅེས་བཏོན་འདི་ཡོད་ར། འདི་འདི་བྱེད་དུས་ཙམ་པས་བསམ་གཞིག་བཏང་ན་ཟླ་བཞི་ཙམ་ད་སློབ་སྦྱོང་ངོ་མ་བྱེད་ཡ་ཟླ་ལྔ་ཡི་ལ་མི་འདུག་སློབ་སྦྱོང་ཟེར་ན་ད་ཆ་ཚང་འབྲི་ཡ་དེ་ཟླ་ལྔ་ནས་ཟླ་གསུམ་པའི་བར་ལ་ཡ་དེ་བྱེད་སྐུ་ཚབ་བྱེད་དགོས་ར། དོན་དངོས་ལ་སོ་སོའི་དགེ་རྒན་རྒན་ལགས་དང་ཁོང་ཚོས་ཀྱི་དེ་རང་གི་དེ་ཁོ་འདྲའི་བྱས་ཡོད་དུས་ཚོད་དགོས་ར། བསམ་གང་དེ་ད་ལོ་གཅིག་ཟིན་ད་མི་ཡུག་ད་ངོས་ནས་བཤད་ན་ལོ་གཅིག་རིང་པོ་རེད་ནོ་བསམ་སྟངས་དང་ཨོ་ད་ད་ང་སུ་དེ་འདྲའི་ཕུད་དེ་འདྲའི་བྱས་སོང་ད་ཁ་ཤས་ལ་དེ་བྱེད་ཡ་མི་ནོ་བསམ་བསམ་སོ་ཞིག་འདུག་ད་དུང་ང་ཚོ་ད་དུང་ཉི་མ་ལོ་གཅིག་ནང་ལོགས་འཆར་གཞི་འདྲ་མ་འདྲ་བ་རེད་པ། ཨ་ནི་ཟླ་བ་གསུམ་གྱི་རྗེས་ལ་འདི་བྱས། ཟླ་བ་བརྒྱད་རྗེས་ལ་ཡང་འདྲ་འདྲ་བྱས་བྱས་ཙང་དུམ་བུ་འདྲ་བྱས་དུས་ཨ་ནི་ལོ་གཅིག་མང་པོ་ཞེ་དྲག་མེད་པའི་སྣང་བ་རེ་ཞིག་འདུག་དེ་ལ་ང་ཚོ་ཡིག་ཚད་སོར་ད་དེ་ཚོ་བཏང་ཡག་སོར་ཡིན་ན་ཨ་ནི་ད་རུང་འདི་གའི་གྲ་སྒྲིག་ཅིག་ཤོག་ར། རེད་པ་རེད་པ། དེ་འདི་ཤག་ད་རུང་ང་ཚོའི་ངོས་ནས་བཤད་སོང་ན་འབུམ་རམས་ཀྱི་དེའི་གི་ད་མང་ཧྲན་སང་དེ་དེ་དེ་ཐོག་དེ་བྱེད་པོ་ཞིག་ན་ཡོད་རེད། ད་ན་དེ་གི་ག་ས་དམ་པོ་ཞིག་ན་ ཡོད་རེད་ཡོད་རེད། དངོས་གནས་རེད། དེ་དམ་པའི་རྐྱེན་གྱིས་ད་སྐར་མ་75ནས་བྱས། མི་ད་ང་ཚོའི་གི་ཆེད་ལས་ཀྱི་ཡན་ལག་ཁོང་ཚོས་མི་ལྔ་ཙམ་ཅིག་གིས་དེ་བྱས་ས་རུང་སྐར་མ་རྩོམ་གཅིག་དགེ་རྒན་གཅིག་གིས་75བརྒྱབ་ཡོད་ན། དེ་རེད་ནང་དེ་ལས་དམའ་བརྒྱབ་ཡོད་ན་ད་རང་ལོ་དགེ་རྒན་གཉིས་ཀྱིས་དེ་ལས་དམའ་བརྒྱབ་ཡོད་ན། ལོ་གཉིས་ལོ་གཉིས་ཀྱི་པ་ཉེ་ལོ་གཅིག་ཙམ་ཅིག་དེ་བྱེད་ཡ་ཡོད་མ་རེད། སློབ་གྲྭ་ཐོན་ཡ་ཡོད་མ་རེད་པ། ཐོན་ཡ་ཡོད་མ་རེད། ཡང་མ་དེ་བྱེད་དགོས་རེད། ངས་ཤ་ཚ་ཡང་མི་ཤ་ང་ལས་འདྲ་རེད་ཡ་ཅག་ང་ལས་འདི་རེད་75ནས་མ་ཟ་ན་ནི་གལ་སྲིད་རང་རྩོམ་དག་དེ་ཡག་པོ་ཁྲིད་མ་ཐུབ་ན་ལོ་གཅིག་ཙམ་ཞིག་སློབ་གྲྭ་དང་འདྲ་ཐོན་ཡ་མེད་པ་བྱས། ཐོ་ནན་པོ་ཞིབ་འདུག་ད་སློབ་གྲྭ་ཆེན་པོའི་རྩོམ་ཡིན་ན་ཨོ་ཟེར་བ། ང་འདི་ད་ལྟ་ཞིབ་འཇུག་སློབ་མ་རེད་དེ་ཁག་པོ་མགྱོགས་འདུག་ལ། ཁྱེད་རང་འབུམ་རམས་ཡིན་ན་དེ་བས་ཀྱང་ཁག་པོ་གི་རེད། དེ་ང་ཞིབ་འཇུག་སློབ་མའི་གི་སྐབས་ཁུ་དུས་ཀྱི་དེ་དེ་ནས་ཡིན། ང་སི་ཁྲོན་大学ནས་ཐོན་དུས་ཐོན་པ་ཡིན། ཨ་ནི་ཁུ་དུས་ཙམ་པས་ཁ་སོ་རོ་རིགས་ཀྱི་ཆེད་ལས་རྒན་ལགས་གསུམ་གྱིས་ང་ཚོ་ད་ཕྱི་སི་ཁྲོན་大学དང་དེ་བྱེད་རྒྱུ་གི་འདྲ་པོ་འདྲ་པོ་ཡོད་པའི་སློབ་གྲྭ་ཁོང་ཚོའི་གི་ཆེད་ལས་རྒན་ལགས་གསུམ་གྱིས་དེ་བྱེད་ཀྱི་འདུག་དགེ་རྒན་གསུམ་ར་བཞི་ར་ཅིག་གིས་དེ་བྱས་ས་རང་ཁོང་ཚོས་སྐར་མ་བརྒྱབ། ང་ཚོས་གི་ཐོག་ལ་བལྟས་ས་ཨ་ནི་སྐར་མ་བརྒྱབ་བྱས་སྐར་མ་75ལས་དམའ་ཡོད་ན་དེ་རང་འགྲོ་ཡ་མེད་པས་ཐོན་ཡ་མེད་པས་ལོ་གཅིག་ བསྡད་ཡ་ཟེར་བྱས་དེ་འདྲ་རེད་འདུག་གོ། ཡིན་ནའི་ང་ཆ་ཚང་རྒན་ལགས་གཅིག་གིས་90་དང་རྒན་ལགས་གཅིག་གིས་186་གཅིག་གིས་180་བརྒྱབ་བྱས་འདི་བྱས་སྐུ་དུས་ཙམ་པའི་དེ་གི་ཞིབ་འཇུག་སློབ་མའི་དེ་གི་ནང་ད་མི་བྱུང་ད། ཁྱེད་རང་དངོས་གནས་འདྲ་སློབ་སྦྱོང་ཞིབ་འཇུག་ཐོག་ལ་དངོས་གནས་མཁས་པོ་ཞིབ་འཇུག་ཡོད་ཀྱི་རེད། ཨོ་ད་གང་སོག་རོ་གཅིག་ངོས་ནས་བཤད་དགོས་ན། ད་སོ་སོ་སྔོན་མ་ལ་འདུག་བསམ་བསམ་རོ་ཅིག་ཨོ་ད་སློབ་གྲྭ་ཕྱིན་པའི་ཞོར་ལ་མཐར་ཕྱིན་པ་ཅིག་ཕྱིན་ཨ་བསམ་བསམ་སོ་རོ་ཅིག་ད་ཡིན་ནའི་ད་བསམ་ཞིག་བཏང་ར་ཨོ་ད་ང་དེ་ཡིན་ཞིང་པའི་གི་ཕྲུ་གུ་དེ་འདྲའི་རང་ནས་ཅུ་དེ་འདྲའི་ར་བསམ་ཅིག་བཏང་དུས་ཨ་ད་ང་ལོ་ཆེབ་དེ་འདྲའི་ལས་བྱེད་ད་30་བུད་ཚར་ར་ད་30་བུད་ཚར་སོང་ད་ཆེབ་དེ་འདྲ་སླེབས་དུས་ཨ་ཕ་མ་བསམ་རེ་ཙམ་བཏང་དུས་ཙམ་ཕ་མ་སྙིང་རེ་རྗེ་གི་ད་རུང་གི་ལོ་30་ཙམ་བྱས་ཕ་མ་ཁོང་ཚོས་ཀྱི་ང་སེམས་ཁྲལ་བྱས་དེ་བསམ་དེ་འདྲའི་གི་བསམ་དང་རང་རང་རྩ་ནས་བསམ་ཞིག་བཏང་དུས་ཙམ་ཨ་ཁྱད་ཡོད་མ་རེད་འདི་ཁོང་ཚོ་ཕ་མ་ཁོང་ཚོ་ལུས་པོ་དང་དེ་ཚོ་ད་རིག་གི་དེ་འདྲའི་བདེ་ཐང་དེ་བདེ་པོ་རེ་བྱུང་སོང་ན་ང་རང་སོ་སོ་གི་ཨ་ལོ་འདི་སྔོན་ལ་ངས་ཀྱི་ངའི་དེ་གི་ཡག་པོ་དེ་བྱུང་སོང་ཕ་མ་ཁོང་ཚོས་ཀྱི་གཙོ་རྗེས་མ་ང་ཕྱིར་ཡག་པོ་ཅིག་ཆགས་ན་བསམ་བསམ་བཟོ་རེ་ཡོད་མ་གཞི་འདི་གཅིག་མ་རེད་བསམ་བསམ་བཟོ་ཅིག་ཨ་ནི་ཕ་མ་ཁོང་ཚོས་ཀྱི་ཡག་པོ་ཞིག་གནང་འདུག་ད་ཁོང་ཚོས་ཀྱི་སོ་སོ་དཀའ་ལས་མ་ཁག་ན་སོ་སོ་ཕྱིན་ཆགས་པ་སོ་སོ་དཀའ་ལས་ཁག་ན་དེ་ནི་ཨོ་ད་ང་དཀའ་ལས་ཁག་གི་ད་དུར་དེ་ཙམ་ཙམ་བཞག་ན་འགྲིག་ད་ངའི་གི་ང་ལས་བབ་ཅིག་ད་དུ་འོ་ཙི་རེད་དེ་བསམ་ན་དེ་དེ་འདྲས་སུ་སྟོན་མི་ཤེས་དེ་སོ་སོས་ཨོ་ད་ང་ནི་འགྲོ་ཉིན་དྲུག་གི་བསམ་བསམ་ཡོད་ན་སོ་སོ་ཕྱིན་ཆགས་པ་སོ་སོ་དཀའ་ལས་མ་བས་མ་ཁག་ཞུགས་ལ་གལ་ཅིག་མ་རེད། ཁོང་ཚོས་ཀྱི་ནང་མི་གི་དེ་ཡག་པོ་ཞིག་གནང་ཅིག་འདུག་རེད་རེད་རེད། ང་ལས་འོ་ད་ག་རེད། དངོས་གནས་ད་ལྟ་བསམ་བློ་ཞིག་བཏང་ན་ཞིབ་འཇུག་སློབ་མ་དང་འབུམ་རམས་དང་འདྲ་སློབ་པ་གཅིག་ནས་ཆ་བཞག་ན་ང་ཚོ་སོ་སོ་ཡི་ད་སློབ་སྦྱོང་དང་འདྲ་གང་ཅིའི་ཐོག་ནས་དགའ་ཞེན་དང་ད་གྱོང་པོ་རེ་ཞིག་དགོས་འདུག་ལ། གཉིས་ནས་ཆ་བཞག་ན་དངོས་གནས་ང་ཚོའི་ཕ་མ་ལས་གལ་ཆེན་པོ་རེད་ཤག་བསམ་བསམ་ཞིག་འདུག་ཕ་མ་མང་པོ་ཅིག་གིས་འབུམ་རམས་པ་དང་འདྲ་ཞིབ་འཇུག་སློབ་མ་དང་འདྲ་བློ་གཟིགས་མ་རེད་པ། ད་རང་ལས་ཀ་མགྱོགས་པོ་བཙལ་བཙལ་ཞིག་རང་ལ་ལས་འདྲ་ཟེར་བ། བྱས་ཙང་ངས་ལས་ཟུར་ཡི་ཕྱི་ལོགས་ལ་ང་ཁོ་རང་ཚོ་མང་པོ་ཅིག་གིས་རང་ཞིབ་འཇུག་སློབ་མ་དང་འདྲ་ལོག་བྱས་རང་གྱོང་ལ་ལབ་རེད་པ། ངས་བྱས་ན་ང་གྱོང་པོ་སུ་འདྲ་མ་རེད་ཤག་ངས་ལ་གཙོ་བོ་དེ་ག་རེ་ཟེར་ན་དངོས་གནས་ཕ་མས་གདེང་འཇོག་དང་ཕ་མས་སོ་སོའི་གདམ་ག་ཡིད་ཆེས་དང་འདྲ་བྱས་པ་ར་ཕ་མ་ས་དེ་དྲིན་ཆེན་པོ་རེད་ཤག་བསམ་གི། ལྷག་པར་ད་ངུ་གཉིས་ཀྱི་ཕ་མ་རེད་པ་ལ། རེད། ང་ཚོ་འདི་ཟེར་གི་འདུག་ད་ང་ཚོ་ཞིང་ཁུལ་ཁག་ལ་ཡོད་ནའི་ངོས་ནས་བཤད་སོང་འདི་བ་རེད། ཕ་མ་འདི་བྱེད་མཁན་ཡོད་རེད། ད་གང་སོང་རོ། ཨོ་ད་བུ་མོ་འདི་ད་རུང་གས་ཐོན་ཡོད་མ་རེད། ད་འདི་འདྲའི་སོ་བྱེད་མཁན་ཡོད་རེད། ད་འདི་འདྲའི་སོ་རེད། ད་ད་རུང་འདི་ཡོད་ར། ག་སོ་འདུག་བྱས་ཕ་མ་འདི་ཁོང་ཚོས་ད་རིགས་ཀྱི་ཞིང་ཁུལ་ངོས་ནས་བཤད་སོང་ན་འབུམ་རམས་པ་དང་ཞིབ་འཇུག་སློབ་མ་དང་དེ་ཚོ་ཧ་མ་གོ་སོང་ནས་དེ་ཚོའི་གི་ཧ་གོ་ནས་དེ་ཚོའི་གི་དེ་འདྲའི་ཟབ་པོ་དེ་འདྲའི་དེ་བྱས་ཡོད་མ་རེད། ཧ་གོ་དེ་འདྲའི་མེད་ཙང་ཁོང་ཚོས་གི་དུ་བྱས་པ་ཙང་ཕ་མ་ད་ཧ་རུ་འདི་དུས་རང་ང་རྩ་ནས་ཉམས་མང་པོའི་སོར་ད་ཅི་ཡོང་གི་ཡོད་པ་འདྲ། རེད་རེད་རེད་རེད། ངས་ཀྱི་འདུག་བྱས་པས། ཨམ་དང་ཁྱོད་ཚོ་ཉབ་ཨམ་དེ་འདྲའི་བྱེད་དགོས་ཡོད་མ་རེད། ང་སོ་སོས་ཀྱི་དེ་བྱས་སློབ་སྦྱོང་བྱེད་ག་རུ་སློབ་སྦྱོང་བྱས་སོ་སོས་ཀྱི་དེ་བྱས་ལ་ཕྱིན་མ་ཤེས། ད་ང་མི་ལས་ཀ་ར་སྡུག་པོ་དེ་འདྲའི་བྱས་སྤྱི་ཚོགས་ལ་ཕན་ཐོགས་མེད་སྐྱོ་དེ་འདྲའི་མི་ར་ཆགས་བྱས་ནས་པག་ལག་ར་འཁྲབ་ད་དེ་འདྲའི་ར་དེ་འདྲའི་འཁྲབ་བསྡད་སྐྱོ་དེ་མ་རེད། ཁྱེད་གཉིས་ད་རུང་སྤོབས་པའི་ཐོག་ནས་ངའི་གི་བུ་མོ་དེ་འདྲའི་ཡོད་བསམ་སེམས་ལ་སོ་སོས་ཀྱི་དེ་བསམ་བསམ་བཟོ་བྱས་ནས་ནི་ཁྱོད་ཚོ་ར་མིའི་གདོང་རུ་དེ་འདྲའི་གི་ཉམས་མང་པོ་བྱེད་དགོས་ཡོད་མ་རེད་ཟེར་བྱས། ད་ག་རང་རེད། ད་ག་རང་རེད། ཉམས་མང་པོ་བྱས་སོང་ནི་གང་སོང་ངའི་གི་ད་ཁོ་ཚོས་ང་བཤད་དེ་འདྲའི་གི་ད་སྔས་མ་ང་བོད་ཡིག་གི་སྐོར་ལ་ནི་ཁོ་ཚོས་གི་ཉམས་ཚོ་སི་ཨོ་ད་འདི་འདྲའི་སོ་ད་འོ་ན་དཀའ་ལས་ཁག་པོ་ཡོད་ན་དེ་འདི་ནས་འདི་འདྲ་བ་སི་ནི་འགོ་བཙུགས་ཚར་བའི་ཤུགས་གལ་ཅིག་མ་རེད། ད་ཕྱི་ལོགས་འགྲོ་དུས་ལས་འདི་འདྲ་ཅིག་ད་དེ་ཤ་ཁོ་ཚོས་གི་ད་ཆ་ཚང་འདི་རེད། ནང་མི་དང་སྤུན་ཀྱག་དང་ཆ་ཚང་གི་ཁྱོད་མ་དཀའ་ལས་ཁག་མེད་ན་སོ་ག་བྱེད་ནས་ཆ་བ་དེ་འདྲས་པ་ད་双手点赞双手赞同ཟེར་ངེས་སོ་ཁོང་འདྲས་པ། 所以ང་ད་ཕྱི་直播ནང་ད་མི་ད་ཉུང་རེ་ཕྱིན་ཟེར། ཡིན་ནའི་ཆ་ཚང་གི་ནི་ཁྱིམ་བདག་དེ་འདྲས་ད་དེ་འདྲས་ཡོད་ན་སོ་སོ་བི་སལ་ཕྲུ་གུ་ལ་ད་ཆུང་དུས་ནས་བྱས་ཨ་ལོ་སློབ་སྦྱོང་དོ་སྣང་བྱས་དེ་ནས་ཡར་ཕྱིན་སོང་ན་ཨོ་ད་ནུ་ག་ཟི་ལ་ནི་ཁ་ཤས་ཀྱིས་ད་འདི་ཟེར་གི་ར། 专科ད་ཁ་ཤས་ཀྱིས་专科འདུག་ཕྱིན་ཡོད་ར། ད་རང་专科འདུག་མ་འདུག་ཆུ་མོ་ལས་ཀ་ནི་རག་གི་མ་དེ་ཤག་སྤྱི་ཚོགས་དེ་འདྲས་སོང་དེ་འདྲས་བསམ་བློ་མ་བཏང་བྱས་ཁོའི་གི་རིག་གནས་专科ཕྱིན་ཚར་ན་ད་དེ་ཤག་འདི་ཆ་རྐྱེན་དེ་འདྲས་ནང་གི་ཆ་རྐྱེན་ད་ཞིམ་ཞིམ་དེ་འདྲས་མེད་སོང་ན་ཨོ་ད་རང་དེ་ཨ་རི 本科ཟེར་འདུག་བྱས་བྱས། དེ་གི་ད་ལྟ་ཅི་ཡ་དེ་ཅི་ད་དེ་འདྲས་ཀྱི་ཡ་རིམ་པ་རིམ་པ་བྱས་འདི་བྱས་སོང་། ངས་བྱས་ན་སོ་སོའི་བི་སའི་གི་དེ་ལྕགས་རི་ཟེར་ན་ད་གང་ཟག་རིན་ཐང་དེ་མ་སྟོན་ཐུབ་ཀྱི་རེད་མ་གཞི། དང་པོ་ལ་ཕ་མས་ཀྱི་དེ་འདྲས་ཟེར་ཡ་མིན་པའི་གི་ཁ་སོར་ཨོ་ད་མ་འགྲོ་གང་ཡ་ཆོ་མོ་དེ་ཤག་གི་ནུ་研究生ད་ད་གང་ཅི་གང་བྱས་ནས་མ་ཐོན་ཀྱོག་གི་སློབ་གྲྭ་ཆ་ཚང་ལ་ལས་ཀ་ནི་རག་མི་ནུ། ལས་ཀ་ནི་ཀུང་སི་སོར་བྱེད་ཡས་སོར་ཅི་རུང་བྱེད་ཡས་ཡིན་ནས་མི་ལས་གླ་ཆ་དེ་བྱས་བྱས་དེ་འགྲོ་བ་ར། རེད་རེད་རེད། ད་རང་རེད། ང་ཚོ་ནང་ཕ་མས་ཀྱི་ལྟ་ཕྱོགས་དེ་དངོས་གནས་ཉམས་སུ་འདི་ཟེར་བྱས། རེད་ཤག་ཕ་མས་ཀྱི་ད་སློབ་སྦྱོང་དང་འབྲེལ་གྱི་རིན་ཐང་གི་ལྟ་བ་འཛིན་སྟངས་འདི་སྐྱོ་པོ་ ཞེ་པོ་ཅིག་འདུག་ག་ལ། ད་རིག་གནས་ཤེས་བྱ་སྦྱངས་བྱས་ཡིན་གཅིག་མིན་གཅིག་ག་རེ་ལས་ཀ་ཅིག་བཙལ་དགོས་ཡ་བྱས། གལ་སྲིད་རང་གི་རིག་གནས་ཤེས་བྱ་དེ་སྦྱངས་བྱས་ལས་ཀ་ཡག་པོ་ཅིག་མ་རག་ན་རང་གི་སེམས་ནང་ལོགས་ཡིན་ནའི་ར་ཀླད་པའི་ནང་ལོགས་ཀྱི་རིག་གནས་ཤེས་བྱ་དེ་གས་ཕན་པ་མེད་པའི་སྣང་བ་འདྲ་ཞིག་འགྲོ་གི་འདུག་ག་ཁོང་ཚོའི་སྐད་བཤད་སྟངས་དང་བལྟས་ན། འོ་འདུག་འོ་དེ་འདྲའི་རེད་ཞིག་འདུག་ག་རེད་ཤག་ཡིན་ནའི་ངས་བྱས་ན་རིག་གནས་ཤེས་བྱ་ཟེར་དུས་དངོས་གནས་གཅིག་ནས་ཆ་བཞག་ན་ད་མི་ང་ཚོ་བྱས་ཙང་རིག་གནས་ཤེས་བྱ་ད་ག་རང་སྦྱངས་དཀའ་ལས་ད་ག་རང་རྒྱབ་བྱས་བྱས་ལས་ཀ་ད་རག་དགོས་ཀྱི་རེད་དེ། ཡིན་ནའི་ལས་རྦད་དེ་ལས་ཀའི་ཆེད་དུ་མ་རེད་པ་ལ། ང་ཚོ་རྗེས་མ་ད་མི་ཚེ་ཟེར་དེ་རྒྱུན་རིང་པོ་རེད། ང་ཚོའི་འཚོ་བའི་ནང་ལོགས་ལ་དཀའ་ངལ་ལས་འཕྲད་སྲིད་རེད་ལ། ཡང་འདྲ་བདེ་སྐྱིད་ལྡན་པའི་དུས་ཚོད་ཀུན་ཏུ་ཡོད་རེད་པ། དེ་དུས་ཀུན་ཏུ་གལ་སྲིད་རང་རིག་གནས་ཤེས་བྱ་ཡོད་མཁན་ཡིན་ན་དངོས་གནས་འགྲིག་གི་མ་རེད་བསམ་གི། གང་ཅིའི་ཐོག་ལ་ལྟ་བ་འཛིན་སྟངས་དང་དེ་གས། ལྷག་པར་དུ་བུད་མེད་ཅིག་གི་ངོས་ནས་བཤད་ན། ཨོ་དེ་ཆ་བུ་མོ་ཡིན་ནའི་གང་ཅི་སོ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 ་གི་སོ་སོའི་རིན་ཐང་དེ་མར་སྟོན་མ་ཐུབ་ན་ཨ་ནི་གཞན་དག་དེ་འདྲའི་ད་མི་གཞན་དག་དེ་འདྲའི་བར་བསྡད་བྱས་དེ་ཟེར་དགོས་བྱུང་ན་དཀའ་ལས་ཁག་པོ་ཞིག་ན་རེད་དེ། ད་ག་རང་རེད། ད་ག་རང་རེད། རེད་རེད། དངོས་གནས་ལྷག་པར་དུ་བུད་མེད། ད་མི་ཆ་ཚང་ལོ་རིག་གནས་སྦྱང་དགོས་རེད་ལ། ངས་བལྟས་ན་ལྷག་པར་དུ་ང་ཚོ་བུད་མེད་སྔོན་མ་ཡིན་ན་ང་ཚོ་སློབ་གྲྭ་འགྲོ་ཡག་གི་རང་དབང་ལས་ཡོད་མ་རེད་རེད་པ་ལ། ད་ད་ལྟ་དུས་རབས་ལས་ཡག་པོ་རེད་བྱས་སློབ་གྲྭ་འགྲོ་ཡག་གི་རང་དབང་བྱས་རང་སོ་སོའི་མི་ཚེ་ག་འདྲས་འགྲོ་ཉན་མིན་གི་དེ་གདམ་ཁ་དེ་སོ་སོས་བྱས་ཡོད་དུས་ཡིན་གཅིག་མིན་གཅིག་གི་སོ་སོས་དཀའ་ལས་བརྒྱབ་བྱས་རིག་གནས་ཤེས་བྱ་ཡག་པོ་བྱས་སྦྱངས། ཨ་ནི་སོ་སོའི་ལྟོ་གོས་དེ་སོ་སོས་ག་འདྲས་ལབ་རེད་ཧུབ་སུ་འདུག་ཡ་དེ་གལ་ཆེན་པོ་རེད་ཤག་བསམ་གི། ཁྱེད་རང་ལ་དངོས་གནས་ཕ་མ་ཡག་པོ་ཞེ་པོ་ཅིག་དེ་བྱས་པ་རེད་འཕྲད་པ་རེད། རེད། རང་ཕ་མས་ལས་ཁྱེད་རང་ཆེད་དུ་སྤོབས་པ་སྐྱེ་དགོས་པ་རེད། ག་རེ་ཟེར་ན་ནང་ལ་འབུམ་རམས་པ་བྱེད་པ་རེད་བསམ་བསམ་ཅིག་མི་ཤེས། ཉ་མ་མ་དང་འདྲ་ཆོག་གོ་ཁྱིང་མ་རེད། ད་དུང་ཕྱི་ལོགས་ལ་མི་ཡག་པོ་འདྲ་མི་ཁ་ཤས་ཡོད་རེད་པ། ཡང་ད་རང་བུ་མོ་འབུམ་རམས་པ་རེད་རེད། ཨ་ནི་རང་རྗེས་མ་རང་གི་བུ་མོ་དེ་དངོས་གནས་རྦད་དེ་རྒྱབ་སྐྱོར་བྱེད་ཀྱི་མེད་འགྲོ། ད་ཡང་རེ་བ་དང་འདྲ་ཆེན་པོ་རྒྱབ་སྐྱོར་བྱེད་ཀྱི་རེད་པ་ཁྱེད་རང་། རང་གི་ཕ་མ་ལས་བྱེད་ཀྱི་ཡོད་ཀྱི་རེད།